སངས་རྒྱས་བསོད་ནམས་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་བསོད་ནམས་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་བསོད་ནམས་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ནང་ཚན། ད་སློབ་དཔོན་དབྱིག་གཉེན་ཞུ་དགོས་རེད་བ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ད་ག་རེ་གསུངས་ཤག་ཟེར་ན། ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཤེས་ནས་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་གསུངས་པ་ལྟར། ད་ང་རང་ཚོ་ནང་པ་སངས་རྒྱས་པའི་བྱེད་ཡག་གི་ཆོས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་དགོས་རེད་བ། ད་རྒྱ་གར་རྡོ་རྗེ་གདན་ལ་ཡང་སྟོན་པ་བཀའ་དྲིན་ཅན་ཟེར་ཡག་གི་དེ་འདྲ་གི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་མར་གསུངས་བཞག་རྒྱུ་གི་ཆོས་འདི་ག་འདྲས་ཆགས་བསྡད་རེད་ཟེར་ན། རྟེན་གང་ཟག་དེ་ལ་ཡང་ཨ་ནི་རྒྱུད་ལ་ཡང་ཡི་གེ་དྲུག་ཡོད་མཁན་གྱི་ཉོན་མོངས་ཟེར་མཁན་ཞིག་བསམ་བློ་སྡུག་ཅག་གཅིག་ཡོད་པ། ད་ང་ཚོ་ད་རེས་ཅིག་སྤྱོད་འཇུག་གི་ཁྲིད་ཞུ་དུས་པོ་ལ་ཡང་ཅིག་ཞེ་པོ་དེ་འདྲ་རྒྱ་ཆེན་པོ་ཟེར་མཁན་མ་ཤེས་ནས། ག་ལ་གང་འཚམ་གྱི་སོ་སོའི་བསམ་བློ་ནང་ལ་ཡང་སོ་སོ་དྲུག་བསྟན་མཁན་ཞིག་སུ་ཡིན་པ་ཅིག་ག་ལ་གང་འཚམ་ང་ཚོ་མགོ་ཚོས་སོང་བ། ཡི་གེ་ནང་དེ་འདོད་ཆགས་ཟེར་མཁན་ཅིག་འདུག་ག། དེ་ནས་ཞེ་སྡང་ཟེར་མཁན་ཅིག་འདུག་ག། དེ་ནས་གཏི་མུག་ཟེར་མཁན་ཅིག་འདུག་ག། དེ་ནས་ཕྲག་དོག་དང་སེར་སྣ་དང་རྒོད་པ་དང་གཉིད་དང་འགྱོད་པ་ཟེར་ཏེ། ང་ཚོའི་བསམ་བློ་ནང་ལ་ཡང་བསམ་བློ་ཡང་མ་དག་པ་ཟེར་ན་ཡང་འདྲ། བསམ་བློ་བཙོག་སྐྱོན། ང་རང་ཚོ་བསམ་བློ་འདི་རྒྱུད་ལ་བསྡད་ནས་ཀྱང་གང་ཟག་དེ་ལ་ཡང་མ་སྐྱིད་པ་བཟོ་མཁན་གྱི་ཨ་ནི་བསམ་བློ་སྡུག་ཅག་གི་རིགས་མང་པོ་ཅིག་ང་ཚོའི་རྒྱུད་ལ་འདུག་ག། ད་འདི་གས་མར་མེད་པ་བཟོ་ཡག་གི་ཅིག་ཆོས་ཡོད་དོ་ཅོག་དང་ལག་ཆ་ཡོད་དོ་ཅོག་དེ་ག་ཆགས་བསྡད་ཟེར་ན། སངས་རྒྱས་ཀྱིས་ཡིན་ནའི་མར་གསུངས་བཞག་བཀའ་དེ་ཆགས་བསྡད་ཡོད་རེད། ཆོས་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་ཆོས་འདི་ཆགས་བསྡད་ཡོད་རེད། ང་རང་ཚོ་སྡུག་པོ་ཕྱི་ལོགས་ནས་བསྡད་མཁན་སུ་གང་མི་འདུག་ག། སྡུག་པོ་ནང་ལོགས་ནས་ང་རང་ཚོ་སོ་སོ་སོས་བསམ་བློ་གཏོང་ཡག་མཁན་དང་ལས་བསགས་ཡག་མཁན་དེ་འདྲ་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཅིག་ད་སྡུག་པོ་བསྡད་ཡོང་གི་འདུག་ག། ཕྱི་ལོགས་ནས་མི་སྒེར་པ་སུ་གང་གིས་ང་ཚོ་སྡུག་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་རྒྱུད་ལ་ཡོད་དོ་ཅོག་གི་བསམ་བློ་ངན་པའི་རིགས་དེ་གས་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ཡིན་ནའི་མར་སངས་རྒྱས་ཀྱིས་ཆོས་གསུངས་པ་རེད་ཞེས་པའི་ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་ཟེར་འདུག་ཟེར་གྱི་ཡོད་རེད་པ། ད་ཁ་ཆག་སྣ་རེ་ངན་དགུ་སྡུག་ཅག་ཡོངས་རྫོགས་ལ་རྩ་བ་དེ་ག་ཐུག་འདུག་རེད་ཟེར་ན་ཉོན་མོངས་ལ་ཐུག་བསྡད་ཀྱི་ཡོད་རེད། ཉོན་མོངས་རང་ལ་ཐུག་བསྡད་ཡོད་རེད་མ་གཏོགས་ཅིག་གཞན་པ་ག་གེ་ཅིག་ལ་ང་ཚོས་རྩད་གཅོད་གཏོང་ཡ་བསྡད་ཤོག་མ་རེད། རྩད་གཅོད་བཏང་པ་ཡིན་ནའི་ལས་ཕུ་ཐག་ཆོད་པའི་རྩད་གཅོད་ཡག་པོ་ཅིག་ཐུབ་རོགས་བྱེད་ཀྱི་ཡོད་མ་རེད། ད་ཉོན་མོངས་ལ་མཛུབ་གུ་བཙུགས་ཐུབ་པ་ཡིན་ན་དེ་ཕན་ཆད་ལ་མཛུབ་གུ་རྩ་བ་ཉིད་ནས་བཙུགས་དགོས་ཡོད་མ། ད་ད་གིན་འགྲིག་པ་རེད། ད་ཉོན་མོངས་ལ་ཐུག་པ་རེད་གསུངས་པ་རེད། ད་ཉོན་མོངས་དེ་སྤོང་བྱེད་ཀྱི་ཆོས་ཤིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་ང་། དཔེར་ན་ག་རེ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཅིག་ང་ཚོ་གསུངས་ཡོང་གི་འདུག་ག། མི་དགེ་བཅུ་སྤང་དགོས་རེད། ད་ཉོན་མོངས་ཉོན་མོངས་ཟེར་དུས་ཉོན་མོངས་ཟེར་དུས་ང་ཚོས་ཟ་ཡག་ལ་ཟེར་གྱི་ཡོད་མ་རེད། གོན་ཡག་ལ་ཟེར་གྱི་ཡོད་མ་རེད། ཁང་པ་ལ་ཟེར་གྱི་ཡོད་མ་རེད། ཉོན་མོངས་ཟེར་དུས་བསམ་བློ་སྡུག་ཅག་གི་རིགས་དེ་ལ་ཉོན་མོངས་ཟེར་གྱི་ཡོད་ད། མི་ལ་བསམ་ནག་སྐྱེ་ཡག་གི་བསམ་བློ། མི་ལ་ཅིག་གནོད་པ་སྐྱེལ་ཡག་གི་བསམ་བློ། ད་ག་ནང་བཞིན་མི་ལ་ཅིག་ད་ཞབས་ཞུ་བཟོ་ཡག་དང་གཏམ་མི་སྙན་པ་དེ་འདྲ་བཟོ་ཡག་གི་བསམ་བློ་ཅིག་ལ་ཡང་ཉོན་མོངས་ཞེས་འདུག་སེ་ལབ་འགྲོ་གི་ཡོད་རེད་པ། ད་ཉོན་མོངས་དེ་ཕར་སྤང་བྱེད་ཀྱི་ཐབས་ཡོད་དོ་ཅོག་གཅིག་རང་ཡོད་པ་དེ་ག་རེ་ཟེར་ན་ང་ཚོ་མི་དགེ་བཅུ་ཕར་སྤང་རྒྱུ་ཡིན་པ་རེད། ག་རེ་ཟེར་ན་བསམ་བློའི་ནང་གི་ཉོན་མོངས་ཅིག་སྐྱེས་བྱས་དེས་དཀྲུགས་ནས་དེས་བསྐུལ་བྱས་ཨ་ནི་ལུས་དང་ངག་གི་ནང་ལ་ཡང་ཅིག་ད་སྐད་ཆ་སྡུག་ཅག་ཅིག་དང་སྡུག་ཅག་ཅིག་ཐོན་ཡོང་གི་རེད་པ། དཔེར་ན་ང་ཚོ་བསམ་བློའི་ནང་ལ་ཡང་ཁོང་ཁྲོ་ཟ་ཟ་དེ་མེད་ན། ཨ་ནི་དེས་རྐྱེན་བྱས་བྱས་མར་འཁྲུགས་ནས་ཨ་ནི་ཁ་རེ་སྡུག་པོ་འདྲ་ལབ་དགོས་ཡ་ཅང་མི་འདུག་ག། ལག་པས་ཅིག་གྲི་མེ་མདའ་དེ་འདྲ་ལ་འཐམས་བྱས་ཅིག་གི་ཕར་ཕྱོགས་ལ་ཡང་གནོད་པ་སྐྱེལ་ལས་ཀ་དེ་འདྲ་འགྲོ་དགོས་ཡ་ཅང་མི་འདུག་ག། ད་བསམ་བློའི་ནང་ལ་ཡང་ཁོང་ཁྲོ་ཟེར་མཁན་གྱི་བསམ་བློ་སྡུག་ཅག་ཞེ་པོ་ཅིག་སྐྱེས་བྱས་དེ་ཡི་གེ་ཅིག་ད་རྒྱགས་པ་དེ་མ་སོང་ནས་བྱས་བྱས་ཡི་གེ་ནང་དེ་དཀྲུགས་བྱས་བསྡད་ཤི་དུས་ཨ་ནི་སྐད་ཆ་ཡིན་ནའི་ལས་གང་སྡུག་སྡུག་ཤོར་འགྲོ་ཡ། རྣམ་འགྱུར་ཡིན་ནའི་ལས་གང་སྡུག་སྡུག་བསྟན་ཡ། ཨ་ནི་ལུས་དང་ངག་གཉིས་ནང་ལས་ཡར་ཐོན་ཡ་བྱེད་ཀྱི་རེད་པ། ནང་ལོགས་ཡི་གེ་ཆུ་ཁོལ་ཚར་རེད་པ། ཆུ་དུ་མ་སོང་ནས་ཆ་ཚང་ཡི་གེ་ཀླད་པའི་ནང་དུ་ཁོལ་ཀླད་པ་ཚ་པོ་ཆགས་ནས་རྦད་དེ་ཁོལ་ཚར་ཙང་ཨ་ནི་མར་ལི་ཀི་ཤོར་ཡོང་གི་རེད། ལི་ཀི་ཤོར་དུས་ཨ་ནི་ལྟས་སྨད་ཟེར་ཡག་གི་དེ་འདྲ་གི་སྐད་ཆ་སྡུག་ཅག་ཅིག་ནས་ཐོན་ཡག་ཅིག་མ་གཏོགས་ཅིག་སྐད་ཆ་ཡག་པོ་ཐོན་ཡག་རྩ་བ་ཉིད་ནས་མི་འདུག་ག། ད་དེ་འདྲ་གི་ཉོན་མོངས་དེ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་པ་དེ་ང་ཚོ་ཉོན་མོངས་ཕར་རྒྱུགས་སུ་ལབ་བྱས་པས་འགྲོ་རོགས་བྱེད་ཀྱི་མི་འདུག་ག། དཔེར་ན་སྔོན་མ་ཡིན་ན་ད་ང་ཚོས་ཅིག་ཚུར་བྱུང་དུས་འགྱོ་གི་ནད་ན་ཚ་སོགས་པའི་ཁ་ཆག་སྣ་རལ་གྱི་རིགས་མཐའ་དག་ལ་གང་ག་ད་ཉོན་མོངས་བཟོས་པ་རེད་ཟེར་ནས་ཟེར་གྱི་ཡོད་མ་རེད། སོ་སོའི་གྲོང་པ་རེད། ཨ་ནི་སོ་སོ་དང་མ་འཆམ་པའམ་སོ་སོའི་བློ་ལ་མ་འགྲོ་མཁན་གྱི་མི་ཅིག་ལ་ཕར་མཛུབ་གུ་བཙུགས་བྱས་ཁོས་བཟོས་སོང་ཟེར་འདུག་སེ་ལབ་ཀྱི་ཡོད་རེད་པ། ད་ད་རེས་ང་ཚོ་དེ་ཉི་མ་གཅིག་ད་ཨ་ནི་ཅིག་ཉི་མ་10་དེ་འདྲ་ཅིག་གི་རིང་ལ་ཡང་དེ་སྤྱོད་འཇུག་ཆེན་མོའི་ཁྲིད་ཞུ་དུས་པོ་ལ་ཡང་ག་ལ་གང་འཚམ་གྱི་ངོས་འཛིན་དུ་མ་སོང་ནས་ཐུབ་ཡོང་དུས་ཡང་ད་ང་རའི་བསམ་བློ་ནང་ནས་བཟོས་ཤག་བསམ་བསམ་ཅིག་ཡོང་གི་འདུག་ག། ད་རེད་དེ་བསམ་བློ་དེ་ཕར་རྒྱུགས། ཁྱོད་རང་ང་འདོད་པ་མེད། ཁྱོད་རང་ཕར་རྒྱུགས། ཁྱོད་རང་ང་མ་སྐྱིད་པ་བཟོ་གི་འདུག། ཁྱོད་རང་ཉོན་མོངས་ཟེར་མཁན་དེ་རེད་ཤག། ཆོས་ལུགས་ཀྱི་ནང་ནས་བཤད་པ་ཡིན་ན་ཆོས་ཀྱི་ནང་ནས་བཤད་པ་ཡིན་ན་ཁྱོད་དཔེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག། སྤང་དགོས་ཡ་རེད་ཤག། ཁྱོད་ཚེ་འདི་མ་སྐྱིད་པ་བཟོ་མཁན་སྐྱེ་བ་ཕྱི་མ་མ་སྐྱིད་པ་བཟོ་མཁན་དེ་ཁྱོད་རང་རེད་ཤག། ཁྱོད་རང་ཕར་རྒྱུགས་སུ་ལབ་བཤད་པས་ཁོས་ལགས་སེ་བཤད་བཞིན་ལམ་སང་ཁ་ལ་ཉན་བྱས་འགྲོ་ཐུབ་ཡོད་མ་རེད་པ། འགྲོ་མདོག་ཁ་པོ་རེད་པ། དེ་འགྲོ་གི་མི་འདུག། ད་དེ་ང་ཚོས་ནད་ན་ཚ་ལ་སོགས་པ་དེ་དེ་འདྲ་ལ་དཔེ་ཆོག་ད་ང་ཚོས་ཧ་གོ་གི་འདུག་ག། ང་ཚོ་ཆམ་པ་རྒྱག་མྱོང་ཡོད་རེད། ང་ཚོ་མགོ་ན་མྱོང་ཡོད་རེད། ང་ཚོ་སྨན་ཁང་ལ་སྡོད་མྱོང་ཡོད་རེད། གཤག་བཅོས་བྱེད་མྱོང་ཡོད་རེད། འདི་འདྲའི་ཁ་ཐུག་ལ་ཡ་དེ་ན་ཚ་དེ་འདུག་གཟུགས་པོ་ལ་ཚུར་ལེན་ཡོང་དུས་བསམ་བློ་ནང་སྐྱིད་པོ་མི་འདུག། ཁྱོད་རང་ང་འདོད་པ་མེད། ཁྱོད་རང་རྒྱུགས་སུ་ལབ་བཤད་པས་ཁོ་འགྲོ་རོགས་བྱེད་ཀྱི་མི་འདུག་ག། ན་ཚ་དེ་ཕར་མེད་པ་བཟོ་ཡག་གི་རྐྱེན་ཅིག་བསྟེན་དགོས་འདུག་བ། ཁོའི་འགལ་རྐྱེན་ཅིག་བཙལ་བྱས་ཁོ་ལ་གནོད་བྱེད་ཀྱི་གཉེན་པོ་ཅིག་བསྟེན་དགོས་འདུག་བ། ཨེམ་ཆི་བསྟེན། སྨན་ཟས་འདུག་བ། ཨེམ་ཆི་ཡིན་ནའི་ལས་གང་མཁས་པ་ཅིག་དང་གང་ཡག་ག་ཅིག་གི་སྐུ་མདུན་ལ་ཕྱིན་བྱས་བསྟེན་དགོས་འདུག་བ། ད་ག་ནང་བཞིན་བྱས་ནས་ང་རང་ཚོ་བསམ་བློ་ནང་ལ་ཡོད་འགྲོ་གི་བསམ་བློ་བཙོག་སྐྱོན་གྱི་རིགས་དེ་གའི་གང་ག་ཕར་མེད་པ་བཟོ་ཡག་གི་ཨེམ་ཆི་དེ་སུ་རེད་ཟེར་ན་དགེ་བའི་བཤེས་གཉེན་དེ་རེད། ད་ད་ལྟ་འདི་ནས་མར་བཤད་སྡོད་མཁན་གྱི་བླ་མ་དེ་ང་ཚོའི་བསམ་བློ་ནང་ལ་ཡོད་དུ་འཇོག་གི་བཙོག་སྐྱོན་དེ་མེད་པ་བཟོ་མཁན་དེ་ཆགས་བསྡད་ཡོད་རེད། དེ་རེད་བ། དཔེར་ན་ཅིག་གཟུགས་པོ་ན་ཚའི་རིགས་དེ་ཚོ་ཕལ་ཆེར་ཅིག་ད་ན་ཚ་50%ཙམ་ཟེར་རྒྱུ་མེད་འགྲོ། ན་ཚའི་རིགས་ཆམ་པ་རེད་ཅིག་རྐང་པ་ན་ཚ་དང་མགོ་ན་ཚ་ལ་སོགས་པ་དང་དེ་འདྲས་ཀྱི་རིགས་50%ཙམ་ཞིག་ང་ཚོ་སྨན་ཁང་བསྟེན་འདི་བྱས་ནས་ང་ཚོ་བཟོ་ཡག་འདུག་ག། སྨན་ཁང་ང་ཚོས་བསྟེན་དགོས་ཀྱི་རེད་ལ། ང་ཚོས་སྨན་ཁང་བསྟེན་གྱི་ཡོད་རེད། དེ་འགྲིག་པ་ཡིན། སྨན་ཁང་དེ་ཞབས་བརྟན་བྱས་ཁོ་གཉིས་ཕྱོགས་ཀྱི་ཐོག་ནས་ཅིག་ཕྱིན་བཞག་ན་ཡག་པོ་འདུག་ག། ཞབས་བརྟན་རྐྱང་རྐྱང་བྱས་བྱས་འགྲོ་གི་ཟེར་ཡ་དེ་ཁག་པོ་རེད། ཡང་སྨན་ཁང་རྐྱང་རྐྱང་བྱས་བྱས་འགྲོ་གི་ཟེར་ཡ་དེ་ཁག་པོ་རེད། ཞབས་བརྟན་བྱས་བྱས་སྨན་ཁང་བྱས་དེ་ང་ཚོ་ཆོས་དང་གཅིག་སྨན་གཉིས་ཀ་ལོག་གི་སྟེང་ནས་ན་ཚ་དེ་ཕར་དྲག་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་པ། ད་ན་ཚ་གང་ལ་གང་འཚམ་ཞིག་ཨེམ་ཆི་ཡས་རྩད་གཅོད་ཐུབ་ཀྱི་ཡོད་རེད། སྨན་གྱིས་ཁོ་བཟོ་ལྟ་བཟོ་ཐུབ་ཀྱི་ཡོད་རེད། མེད་པ་བཟོ་ཐུབ་ཀྱི་ཡོད་རེད། རེད་དེ་ན་ཚ་རིགས་ཁག་ཅིག་ད་སངས་རྒྱས་ཀྱི་ཆོས་ཟེར་ཅིག་མར་ཉན་བྱས་དེའི་སྟེང་ནས་བཟོ་ལྟ་བཟོས་ན་མ་གཏོགས་ན་ཚ་རིགས་ཁག་ཅིག་སྨན་ཟས་ནས་ཁིག་ཁིག་བྱས་མི་འདུག་བ། ཁ་སང་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། ད་སོ་སོ་ནས་ན་གི་ཡོད་རེད། ཨེམ་ཆིས་ཕར་ཅིག་བརྟག་དཔྱད་བྱས་འཕྲུལ་འཁོར་དེ་དེ་ནས་མར་བལྟས་ཡོང་དུས་ད་ན་ཚ་ཐུབ་ཀྱི་ཡོད་མ་རེད། ན་ཚ་མ་གཏོགས་དུས་ནད་པ་ནི་ན་གི་ཡོད་རེད། ནད་པ་ཚོ་ན་མ་སེམས་དངོས་གནས་དཔེ་ཅིག་གདོང་ལ་ཕར་ལྟ་དུས་ན་དེ་ལས་སོ་ཞིག་གདོང་སྐྱོ་པོ་ག་རུ་བསྟན་ཡོང་གི་ཡོད་རེད་ད། ཕ་གིར་བརྟག་དཔྱད་བྱས་འཕྲུལ་འཁོར་དེ་འདྲ་ནང་མར་བལྟས་དུས་ན་ཚ་མཐོང་ཐོག་ཞིག་ཡོད་མ་རེད། རླུང་གི་ན་ཚ་རེད། གཟུགས་རླུང་གི་ན་ཚ་རེད་འདུག་བཤད་དུས་ད་ཨ་ནི་ང་དཀོན་མཆོག་ན་གི་བྱས་ནས་མནའ་སྐྱེལ་རྒྱུ་བཤད་ཡ་གང་འདྲ་ལས་འགྲོ་ལས་འགྲོ་ཅིག་འདུག་བ། དངོས་གནས་རེད། སྨན་ཁང་བསྟེན་ག་འགྲོ་དུས་ཨེམ་ཆིས་ན་ཚ་མི་འདུག་ཟེར་གྱི་ཡོད་རེད། ནད་པ་ནི་ཞེ་པོ་ཅིག་ན་གི་ཡོད་རེད། ནང་མི་ནི་མཚམས་མཚམས་ཡིད་ཆེས་མཁན་གྱི་བཟོ་རེད། མཚམས་མཚམས་ཡིད་མ་ཆེས་མཁན་གྱི་བཟོ་རེད། ནད་པའི་འཁྲིས་ལ་སླེབས་ཨོ་རྒྱག་དུས་ཡིད་ཆེས་མཁན་གྱི་བཟོ་བྱས། སྨན་ཁང་ནང་ལ་ཕྱིན་ཨེམ་ཆིས་ན་ཚ་མི་འདུག་ཟེར་ལབ་དུས་ཡང་ནད་པས་ན་གི་ཟེར་དུས་སྐྱག་རྫུན་རེ་བཤད་ཀྱི་མི་འགྲོ་རེད་བྱས་བསམ། ལག་གཡོག་རེ་ཞིག་བཏང་གི་མི་འགྲོ་རེད་བྱས་བསམ། ཡང་འདུག་བྱས་ན་ཚ་རིགས་གཅིག་ཨ་ནི་སྨན་ཁང་གི་སྨན་བསྟེན་ནས་མེད་པ་བཟོ་རྒྱུ་ཕར་བཞག་ནས་རྩད་ཁུར་ཆོད་ར་ཞིག་མི་འདུག་ག། ད་ན་ཚ་རིགས་གཅིག་རྩད་ཆོད་པ་ཡིན་ན་ལས་ཨེམ་ཆིས་བཟོ་ཡ་མི་འདུག་ག། འོ་ན་ཚ་དེ་རྙིང་པ་ཆགས་ཚར་ཤག་ད་བཟོ་ཡ་ཡོད་མ་རེད། ད་གཙོ་བོ་སེམས་ཐུགས་ཁུར་ཞོག་རྒྱུ་རེད། ངལ་གསོ་ཡག་པོ་རྒྱག་རྒྱུ་རེད། ཁྱེད་རང་ཚོ་སྤུ་གུ་ཚོས་ཅིག་དེ་པཱ་ལགས་ལ་ཡ་ཅིག་དོ་དགོང་མོ་འཁྲུག་ཡག་བཟོ་ད་དེ་འདྲ་སྐད་ཆ་ཤོད་ཡ་ད་དོ་ལས་ཀ་དེ་འདྲ་རྩ་བ་ཉིད་ནས་མ་བྱེད། པཱ་ལགས་ཐུགས་སེམས་སྐྱོ་པོ་བྱས་ཕར་བཞག་ན་ཚ་དེ་རིགས་ལ་ཡ་ཅིག་ཟི་ལིང་མི་ལིང་སོང་ད་དེ་འདྲ་གྲོགས་ཚོ་ཡོང་མ་ད། ཁྱེད་རང་ཚོ་སྤུ་གུ་ཚོ་གཟབ་གཟབ་བྱེད་མ་གཏོགས་དེ་འདྲ་བྱས་ན་པཱ་ལགས་སྐྱེ་གི་འདུག་དེ་རེད་འདུག་ད་ད་ང་ལ་ཤི་ཨ་མ་ལགས་ཀྱི་ན་ཚ་རེ་བཟོ་ཡ་མི་འདུག་ག། དངུལ་ནི་མང་ཐག་ཆོད་ཡོད་རེད་དེ། ད་ཨེམ་ཆི་ཡིན་ནའི་མ་ལོག་སུ་རྒྱག་ཡ་ཡོད་དེ་གཅིག་ཡང་ཡོད་པ་དེ་ག་རེ་ཟེར་ན་སེམས་སྡུག་གི་ཤོག་ཟེར་ངལ་གསོ་ཡག་པོ་རྒྱོབ། དེ་མ་གཏོགས་མི་འདུག་ག། ན་ཚ་རིགས་མང་པོ་ཅིག་སྨན་ཁང་བཟོ་ཡ་མི་འདུག་ག། ཨ་ནི་ང་ཚོ་དེ་ཤག་ཅིག་ན་ཚ་རིགས་སྐྲན་གྱི་བཟོ་ལྟ་དེ་ཁག་ཅིག་ལ་ཡང་དེ་ཤག་སྨན་བསྟེན་བྱས་བཟོ་ཡ་མི་འདུག་ག། དེ་ཤག་འཛམ་བུ་གླིང་སྒང་ལ་དེ་སྨན་ཡོད་མ་རེད་ཅེས་ནས་འདུག་སེ་ལབ་ཀྱི་འདུག་ག། ད་ད་ཚོད་བྱས་ཀ་ད་སྤྱིར་བཏང་ནས་ང་ཚོ་ན་ཚ་ན་ཚ་ཟེར་དེ་སུས་བཟོ་གི་ཡོད་ཟེར་ན་ན་ཚ་དང་པོའི་འབྱུང་རྩ་རེད་དེ། ང་ཚོས་ད་ལྟ་ག་བ་ཅིག་ཞྭ་མོ་དང་མ་སོང་ནས་ག་བ་གཡོག་གི་ཡོད་ཟེར་ན་ལྟོ་ཆས་དང་དེ་འདྲ་ལ་ཞྭ་མོ་གཡོག་གི་ཡོད་རེད་བ། ལྟོ་ཆས་དེ་འདྲ་ཅིག་ཟས་པ་ལ་བརྟེན་བྱས་ཨ་ནི་ང་དེ་འདྲ་ཅིག་གནོད་བཞག་དཔེར་ན་སྨན་རྩིས་ཁང་དང་དུ་བ་ནས་ཤ་དུག་ཕྱིན་བཞག་ཟས་དུག་ཕྱིན་བཞག་ཟེར་ནས་ཨ་ནི་ལྟོ་ཆས་དེ་འདྲ་བྱས་བྱས་དེའི་ཁོ་ཅིག་མ་འཇུ་བ་བྱས་བྱས་དེ་ནས་ཅིག་ཨ་ནི་ན་ཚ་དེ་ན་སོ་ཟེར་ཅིག་ང་ཚོ་ཡོང་གི་ཡོད་རེད་བ། དངོས་གནས་ཀྱི་ན་ཚ་ངོ་མ་ངོ་ཐོག་གི་ཅིག་རྐྱེན་དང་པོ་དང་པོའི་འབྱུང་རྩ་འདི་རྩད་གཅོད་བཏང་མེད་ན་སེམས་རེད། སེམས་འཁྲུགས། སེམས་དཔེ་པ་ལོང་ཀུ་ལོང་བྱས་ཁོང་ཁྲོ་ཚ་པོ་བྱས་ཨ་ནི་སེམས་འཁྲུགས་ཡོང་དུས་གཟུགས་པོ་ལུས་ཀྱི་རླུང་དང་འབྱུང་བ་བཞི་པོ་དེ་གའི་ཆ་ཚང་འཁྲུག་འགྲོ་གི་ཡོད་རེད། ཆ་ཚང་ཅིག་འཁྲུག་འགྲོ་གི་ཡོད་རེད། དེ་འཁྲུག་ཚར་དུས་དུ་ཨ་ནི་ང་ཚོའི་སེམས་ཀྱི་འཁྱེར་སྟངས་དང་རླུང་གི་འགྲོ་སྟངས་དེ་ཏག་ཏག་མ་བསྡད་དུས་ན་ཚ་སྡུག་ཅག་ཞེ་པོ་དེ་འདྲ་ན་ཡོང་གི་ཡོད་རེད་པ། སྙིང་གི་ན་ཚ་སོགས་སྡུག་ཅག་ཞེ་པོ་དེ་འདྲ། ད་སྙིང་གི་ན་ཚ་སོགས་དེ་ཕྱི་ལོགས་ལ་མར་བསྟན་བྱས་མི་གཅིག་ཡིད་ཆེས་སོགས་འདྲ་མི་འདུག་ཁོ་ལ་གཤག་བཅོས་བྱེད་ཡ་ནི་མེད། ཁོ་ལ་སྨན་ཟ་ཡ་ནི་མེད། ད་ལུས་ཀྱི་ན་ཚ་ཨེམ་ཆིས་བཟོ་ཐུབ་ཀྱི་དེ་སེམས་ཀྱི་ན་ཚ་བླ་མས་མ་གཏོགས་ཨེམ་ཆིས་བཟོ་ཡ་མི་འདུག་ཆོས་བྱས་ན་མ་གཏོགས་སེམས་ཀྱི་ན་ཚ་ཨེམ་ཆིས་བཟོ་ཡ་མི་འདུག་ང་ཚོ་རེ་ཞག་སེམས་ཀྱི་ན་ཚ་བྱས་ཟི་ལིང་པི་ལི་དེ་ཤོད་དུས་སྨན་ཁང་བསྟེན་ཡ་མི་འདུག་ཨ་ནི་གང་ཚ་ང་ཚོ་ནས་སྨན་ཁང་བསྟེན་རྒྱུ་ཕར་བཞག་བྱས་སྨྱོན་པའི་སྨན་ཁང་རེད་ཟེར་བྱས་ཡར་བཅུག་ཞུ་རྒྱུ་རེད་མ་གཏོགས་ཐབས་ཤེས་མི་འདུག་ད་ཁོ་ཡར་མི་སྨྱོན་པ་ཁོ་ར་དེ་གྲྭ་པ་དེ་འདྲ་མང་པོ་ཞིག་ཚུར་མི་གཞོན་པ་གདུང་ཞིག་རྒྱབ་བྱས་མང་པོ་ཞིག་མཉམ་དུ་ཕར་བཅུག་བྱས་ཨ་ནི་ཡར་རྒྱག་རེས་རྒྱབ་ནས་ད་གསོད་རེས་བཏང་ནས་ད་གཡུག་ཞུ་རྒྱུ་རེད་མ་གཏོགས་བྱེད་ཡ་མི་འདུག་ག་ཁྱེར་བྱེད་ཡ་མི་འདུག་ག་ད་སྡུག་བསྔལ་དེ་ལ་སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་ཟེར་གཉིས་འདུག་གོ། ད་ག་ནང་བཞིན་དེ་སེལ་ཡག་ཐབས་ཤེས་དེ་ལ་ནས་སྨན་ཟས་བྱས་ལུས་ཀྱི་སྡུག་བསྔལ་སེལ་དགོས་ཡ་གཅིག་དང་སེམས་ཀྱི་ཐོག་ནས་ཆོས་བྱས་བྱས་ཨ་ནི་སེམས་ཀྱི་སྡུག་བསྔལ་སེལ་དགོས་ཡ་བྱས་རིགས་གཉིས་འདུག་གོ། ད་སྡུག་བསྔལ་གྱི་ནང་ནས་ག་རེ་རླབས་ཆེ་གི་རེད། ག་རེ་རྒྱུན་རིང་གི་རེད། ག་རེ་ཚབས་ཆེ་གི་རེད་ཟེར་ལབ་ཡིན་ན་སེམས་ཀྱི་སྡུག་བསྔལ་དེ་རྒྱུན་རིང་གི་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ཚབས་ལྗིད་པོ་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ཛ་དྲག་ཚ་ཡོད་རེད། དངངས་སྐྲག་ཚ་ཡོད་རེད། ལུས་ཀྱི་སྡུག་བསྔལ་དེ་ཆུང་གི་རེད། སྐྱོན་རང་ཡོད་མ་རེད། ཨོ་ཙི་ཡོད་རེད། དཔེར་ན་ལུས་པོ་ན་ཚས་གདུང་དུས་ནས་ལས་བསམ་བློའི་ནང་ལ་ཡང་དགའ་སྤྲོའི་གདེང་ཞིག་ཡང་དེ་འདྲའི་ཡོང་ཆོག་གི་ཡོད་རེད། དཔེར་ན་ང་ཚོ་ཆམ་པའི་སོ་ནས་རྒྱབ་འདུག་ན་སེམས་ཀྱི་ནང་ནས་ཨོ་ང་ཞེ་པོ་རང་ན་གི་མི་འདུག་ཨོ་ཙི་རེད། ཆམ་པ་ད་ཨོ་ཙི་རེད། དེ་ལ་གཤག་བཅོས་ཞིག་མ་ཡིན་ན་ཚ་སྡུག་ཅག་འདྲ་ཡོད་སོང་། ལུས་པོ་ན་ཚས་གདུང་དུས་ནས་སེམས་ཀྱི་ནང་ནས་ཕར་ཅིག་པ་ལས་སྐོར་ཅིག་ཡར་སྐྱེས་ཡོང་དུས་ཏིག་ཙི་ན་ཚ་ཆུང་འགྲོ་མཁན་སུ་ཞིག་འདུག་ད་སེམས་ན་ཚས་གདུང་ཚར་སོང་ན་ད་ག་ནང་བཞིན་ལུས་ན་ཚ་བཟོ་ཡོང་གི་འདུག་སྙིང་ལ་ན་ཚ་མེད་ནའི་སྙིང་ལ་ན་ཚ་བཟོ་ཡོང་གི་འདུག་མཆིན་པ་དང་གློ་བ་དང་དུ་བ་ན་ཚ་མེད་ནའི་ན་ཚ་བཟོ་ཡོང་གི་འདུག་ཨ་ནི་སྟོད་ཁའི་ན་ཡོང་གི་འདུག་སེམས་འཁྲུག་དུས་དུས། སྟོད་ཁའི་ཀྱང་ཕུ་ཞིག་ད་རྒྱབ། འོ་དེ་ཨ་ནི་གནམ་གཤིས་ཚ་པོ་གང་མེད་ནའི་ལས་ཚ་དུག་ཚ་ཡོང་གི་འདུག་སེམས་སྐྱིད་པོ་ཞེ་དྲག་མེད་དུས་སྟོད་ཐུང་དེ་ཕར་ཕུད། ཞྭ་མོ་དེ་ཕུད། ཨ་དུག་བསྡད་ཀྱི་འདུག་ དེ་ལྟར་ང་ཚོ་སེམས་ཟེར་དེ་ཟ་སོ་སི་བྱས་ནས་ཁོ་སེམས་དེ་གཅིག་མ་འཁྲུག་པ་བྱས་ནས་ཞི་བདེ་ལྷིང་འཇགས་བྱས་ནས་སྡོད་ཡག་ཅིག་མ་བྱུང་པ་ཡིན་ན་སེམས་དེ་གཅིག་འཁྲུག་ཚར་ཞིང་ན་ཚ་མང་པོ་ཞེ་པོ་ཅིག་དེའི་རྐྱེན་བྱས་ནས་ཁྲིད་ཡོང་གི་རེད་ད། ད་ང་ན་ནས་ན་ཟེར་ནས་དེ་འདྲའི་ཟེར་ཡ་མི་འདུག་ག་རེད་བ། ན་ཚ་དེ་གླིང་ག་བཏང་ཡག་ནང་བཞིན་བྱས་ནས་ཁོ་སྐྱིད་པོ་རེ་བྱུང་ཡོད་རོགས་བྱས་ན་ད་ང་ན་ནས་ན་ཟེར་ལབ་ཆོག་གི་རེད་དེ། དེ་ཁོ་སྐྱིད་པོ་ཅང་མི་འདུག་ག་སྐྱིད་པོ་མེད་ཙང་ང་ན་ནས་ན་ཟེར་ལབ་ཡག་མི་འདུག་ག་ད་དེ་བྱས་ཡོང་དུས་ན་བ་ཡིན་ན་ག་ཞིག་རེད་ཟེར་ན་ན་བ་ཡིན་ན་སྨན་ཁང་བསྟེན་དགོས། སྨན་ཁང་བསྟེན་ན་རིན་པ་མེད་པ་བཟོ་སྲོལ་ཡོད་མ་རེད། ཡང་དཀའ་ལས་ཏིག་རྒྱབ་ཤུགས་ཡོད་དེ་གས་དེ་དྲག་འགྲོ་གི་ཡོད་རེད། ད་འདུག་སེ་རེད་པ། བྱས་ཙང་ད་དང་པོ་ནས་མ་ན་ཡང་དེ་གཙོ་གཙོ་དེ་ང་ཚོ་ད་སེམས་ཀྱི་ཐོག་ནས་བཟོ་ལྟ་ཡག་པོ་ཞིག་བཟོ་ཡ་ཞིག་ད་དེ་དགོས་ཀྱི་འདུག་ལུས་ཀྱི་སྡུག་བསྔལ་སེལ་ཡག་དང་ཅིག་ཆ་རྐྱེན་སྒྲུབ་ཡག་དགོས་མཁོ་སྒྲུབ་ཡག་དཔེར་ན་ང་ཚོ་མཚམས་མཚམས་སེམས་སྐྱིད་པོ་ཡོང་ཡག་གི་དོན་དག་ལ་ཡ་ཨ་ནི་ལྟད་མོ་ཡག་པོ་དེ་འདྲ་ལྟ་དགོས་ཀྱི་རེད། གཙོ་གཙོ་དེ་ག་རེ་ཟེར་ན་ནང་ལོགས་ཡོད་མཁན་ང་ལྟད་མོ་ལྟ་འདོད་ལངས་ཙང་སེམས་ནང་ལ་ཡང་ང་ལྟད་མོ་ཞིག་ལྟ་ཨ་བསམ་བསམ་གི་དེ་འདྲ་བསམ་བློ་ཞིག་ལངས་ཙང་ཨ་ནི་མིག་གིས་ལྟད་མོ་ལྟ་གི་འདུག་པ། འདུག་བལྟས་དེ་སེམས་དེ་ཁོ་དཔོན་པོའི་བཟོ་བྱས་ཞབས་ཕྱི་ཞུ་སའི་ཡི་གེ་དཔོན་པོ་དེ་བཟོ་བྱས། མིག་བྱས་ཨམ་ཅོག་བྱས་ལྕེ་བྱས་ལུས་བྱས་ལག་པ་བྱས་རྐང་པ་བྱས་དེ་ཚོའི་གྲས་ཀྱི་དེ་སེམས་དེ་ལ་ཕར་ཞབས་ཕྱི་ཞུ་མཁན་གྱི་གཡོག་པོའི་བཟོ་ཞིག་རེད་འདུག་བ། སེམས་སྐྱིད་པོ་ཅིག་དགོས་འདོད་ལངས་དུས་མིག་གིས་ལྟད་མོ་ལྟ་ག་ཅིག་འདུག་བ། སེམས་སྐྱིད་པོ་དགོས་འདོད་ལངས་དུས་ཨམ་ཅོག་གི་གཞས་དེ་ནས་སྙན་པོ་དེ་འདྲ་ཉན་ག་སེམས་སྐྱིད་པོ་དགོས་འདོད་ལངས་དུས་སྣ་ཁུང་གི་དྲི་མ་ཞིམ་པོ་དེ་འདྲ་ངོམ། ལྕེ་ལེ་གི་རོ་ཞིམ་པོ་དེ་འདྲ་ལྟོ་ཆས་ཞིམ་པོ་དེ་འདྲ་ཟས་བྱས་འདུག་སེ་རེད་འདུག་བ། ད་དུང་རྡོག་རྡོག་དེ་སེམས་སྐྱིད་པོ་བྱུང་རོགས་བྱས་བསམ་བསམ་བི་གའི་དབང་ཆ་དང་པོ་ཡིན་ནའི་མ་བསྐུལ་ཡོང་དེ་སེམས་དེ་རེད་འདུག་རྒྱལ་པོ་ལྟ་བུ་དེ་སེམས་རེད་འདུག་སེམས་ཀྱིས་ཡིན་ནའི་མ་བཀོད་སྒྲིག་བྱས་བྱས་ཨ་ནི་ལུས་པོ་འདུག་སེ་འགྲོ་ཡ་ཅིག་ཆགས་བསྡད་ཡོད། དཔེར་ན་དེ་རིང་ལུས་པོ་ཤར་ལ་འགྲོ་གི་ཡིན་ནའི་འདྲ། དེ་རིང་ལུས་པོ་ནུབ་ལ་འགྲོ་གི་ཡིན་ནའི་འདྲ། བྱང་ལ་འགྲོ་གི་ཡིན་ནའི་འདྲ། ལྷོ་ལ་འགྲོ་གི་ཡིན་ནའི་འདྲ། དེ་རིང་ལུས་པོ་ཤར་ལ་གཏོང་མཁན་དེ་སེམས་ཀྱིས་བཏང་བ་རེད། ད་ཡག་དེ་ཤར་དུ་བ་དེ་ཅིག་ལས་ཀ་ཅིག་བྱེད་ཡ་ཅིག་ཡོད་བསམ། དོན་དག་འདྲ་འདྲ་ཅིག་ཡོད་རེད་བསམ། ད་དེ་དེ་རིང་ཅིག་ག་འགྲོ་ཨ་བསམ་བསམ་བློ་བཏང་ཨ་ནི་གཟུགས་པོ་དེ་ཚེ་ཚེ་ཚེ་ལ་རྒྱུག་འགྲོ་གི་འདུག་ལུས་པོ་དེ་ཕྱི་ལོགས་དེ་ཡོད་དེ་འཇོག་གི་མོ་འདྲེ་སོ་ཆེ། སེམས་དེ་ཡིད་ནང་ལོགས་དེ་བསྡད་ཤིང་སི་ཅི་དེ་སུ་ཞིག་རེད་དོ། མོ་ཊ་ཤར་ལྷོ་ནུབ་བྱང་ག་པར་འགྲོ་གི་ནས་ཡིད་ནང་ལོགས་དེ་ནས་སི་ཅི་ཁུ་རེ་ཁ་ལ་རྒྱུག་འགྲོ་འདུག་ང་ཚོས་རྒྱང་དེ་ནས་བལྟས་དེ་དུས་ལྕགས་སྐོགས་ཅིག་ཕ་གིར་རྒྱུག་འགྲོ་བའི་སུ་ཞིག་མ་གཏོགས་དེ་ནང་ལ་སི་ཅི་ཞིག་དང་ཨ་ཡོད་སེམས་སོ་ཞིག་འདུག་ག་ལྕགས་རྡོག་རྡོག་ཆེན་པོ་ཅིག་ཁུ་རེ་རྒྱུག་འགྲོ་ངེས། རེད་དེ་ཡར་མར་ཁ་ལ་རྒྱུག་མཁན་དེ་མོ་ཊ་ཁོ་རང་ནང་སི་ཅི་མེད་བྱས་ཀྱི་ཁུ་རེ་རང་འགུལ་ཁ་ལ་རྒྱུག་གི་ཡོད་མ་རེད་པ། དེ་ནང་ལ་མི་ཞིག་བསྡད་འདུག་དེ་ནང་བཞིན་ང་ཚོའི་གཟུགས་པོ་ཤར་ལ་འགྲོ་ནུབ་ལ་འགྲོ་ག་པར་འགྲོ་དང་མ་འགྲོ་ས་ཁ་ལ་རྒྱུག་མཁན་གྱི་ནང་ལོགས་ཡོད་དེ་དབང་ཆེན་པོ་ཞེ་པོ་ཅིག་ཡོད་དེ་འཇོག་གི་སེམས་གཅིག་འདུག་ག་འོ་ཁོས་ཁ་ལ་རྒྱུག་ཡོང་གི་འདུག་ད་ང་ཚོས་སེམས་གཅུན་དགོས་ཀྱི་ཡོད་རེད་གསུངས་པ། ད་སེམས་གཅུན་ཡག་དེ་ཆོས་ཉག་གཅིག་ལ་མ་གཏོགས་ག་གེ་བྱེད་ཡག་ཡོད་མ་རེད། ད་ཆོས་རང་ལ་མ་གཏོགས་ད་ག་གེ་བྱེད་ཀྱི་བཅུག་ཐུབ་ཀྱི་མ་རེད། སུ་གཅིག་གིས་ང་ཚོས་ད་སྨན་ཟས་ནས་ཕན་ཡག་ཡོད་མ་རེད། སྤྱི་ཚོགས་ནང་སློབ་སྦྱོང་བྱས་ནས་ཕན་ཡག་མ་རེད། ད་ཆོས་རང་གི་ཐོག་ནས་ང་ཚོས་ད་སེམས་གཅུན་ཡག་གི་རིམ་པ་འགྲོ་སྟངས་ཤིག་ད་འདི་རེད། སེམས་གཅུན་སྟངས་ནི་ཨ་མས་ཤེས་ཀྱི་མ་རེད། པ་ཕས་ཤེས་ཀྱི་མ་རེད། ད་བླ་མ་རང་གི་སྟེང་ནས་ཆོས་བྱས་ནས་ད་ང་ཚོ་འགྲོ་ཡག་ཅིག་དགོས་ཀྱི་ཡོད་རེད་གསུངས་པ་ད། འོ་དེ་རེད་པ། སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡང་། གླང་པོ་ཆེ་འཚོ་མཁན་གྱི་ད་རྒྱལ་པོའི་གླང་པོ་ཆེ་ཟེར་གྱི་རེད་པ། དེ་འདྲས་ཅིག་ད་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་མཁན་གྱི་མི་ཅིག་ཡོད་རེད། ད་ཁོ་གླང་པོ་ཆེ་ཁོས་གླང་པོ་ཆེ་ལ་སྦྱོང་བརྡར་ཞེ་པོ་ཅིག་སྤྲད་བྱས་དཔེ་སྦྱོང་བརྡར་ཤུགས་ཆེན་པོ་སྤྲད་ཤོར་ཅིག་ལྕགས་དམར་པོ་དེ་འདྲས་ཡིན་ན་ལས་དཔེ་ལམ་སང་ཁ་རྒྱོབ་ཟེར་ན་ནམ་ལ་ཁ་རྒྱག་ཡ་འདྲ་ད། མི་ལ་དུ་བ་ཆེན་པོའི་ཞུ་ཟེར་དུས་ཆེན་པོའི་ཞུ་ཡག་སོང་འདྲ་ད། མར་ཉོན་ཟེར་དུས་མར་ཉན་ཡ་དེ་འདྲ་ད། ད་གླང་པོ་ཆེ་སྦྱོང་བརྡར་སྤྲད་དུས་ལྕགས་ཐག་དེ་འདྲས་ཀྱིས་གཏོར་བྱས་ཨ་ནི་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་རེད་པ། ཁོ་སྟོབས་ཆེན་པོ་སོང་ད། ད་ཉི་མ་གཅིག་རྒྱལ་པོ་ཨ་ནི་གཅིག་གླང་པོ་ཆེ་ཞོན་བྱས་ཨ་ནི་གཅིག་ད། ལུང་པའི་ནང་གླིང་ག་དེ་འདྲའི་ནང་ན་མ་ག་ཚོད་ད་གུང་སེང་ཟེར་དགོས་པའི་དེ་འདྲའི་སྤྲོ་འཆམ་བྱས་འགྲོ་དུས། ཨ་ནི་གླང་པོ་ཆེ་དེ་ཕར་ཚུར་དེ་གླང་པོ་ཆེ་མོ་དེ་འདྲ་མཐོང་མི་འགྲོ་དེ་འདྲའི་གི་ཅིག་བསམ་བློ་ནང་ལ་ཡང་ཆགས་ཞེན་དེ་འདྲ་སྐྱེས་བྱས་ཁོ་གླང་པོ་ཆེ་དེ་སྦར་ཁ་ཞེ་པོ་ཅིག་འཐེན་འདུག་ག་སྦར་ཁ་ཞེ་པོ་འཐེན། རྒྱལ་པོ་དཔེ་ད་ཡི་གེ་གླང་པོ་ཆེ་ག་ནས་ཟ་རོགས་བྱེད་ཀྱི་རེད། ཨ་ནི་གཞུག་གུ་གཞུག་གུ་དེ་ཅིག་ད་གླང་པོ་ཆེ་འདི་བྱས་ཡོད་མཁན་གྱི་འདུལ་སྦྱོང་བྱེད་མཁན་གྱི་གླང་པོ་ཆེ་གླང་རྫི་ཟེར་དགོས་པ། ཁོ་ཕ་གིའི་ཅིག་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་མཁན་གྱི་མི་དེ་དེའི་གཞུག་གུ་ལ་ཡང་སྦར་ཁ་འཐེན་ཡོད་བྱས། ཨ་ནི་གང་ཚ་གང་ཚ་ནས་ལྕང་མ་གཅིག་གི་འོག་ལ་ཕར་སྦར་ཁ་འཐེན་སོང་བ་ཡིན་པ་འདྲ་གླང་པོ་ཆེ་དེ། དེ་ལྕང་མ་གཅིག་ལ་ཕར་སྦར་ཁ་འཐེན་དུས་ལྕང་མ་འདུག་སུའི་ཉེན་ཁ་བཏང་དེ་འདྲ་ཞིག་ཡོད་ས་རེད་འདུག་ག་དེ་སྦར་ཁ་འཐེན་དུས་ད་ཁོ་གླང་པོ་ཆེ་གླང་རྫི་དེ་རྒྱལ་པོ་ལ་ཡ་ལབ་འདུག་ག་ད་རྒྱལ་པོ་ཡི་གེ་ལྕང་མ་དེ་ལག་པ་ཐམས་ཅད་གླང་པོ་ཆེ་ག་ནས་ཕར་བབས་ཐུབ་པ་བྱེད་ཤོག་གླང་པོ་ཆེ་དེའི་འོག་ནས་ཕར་སྦར་ཁ་འཐེན་དུས་རྒྱལ་པོས་ལྕང་མ་འདུག་སེ་ལག་པ་ཐམས་ཅད་དེ་བྱས་ཨ་ནི་རྒྱལ་པོ་སྲོག་ཤོར་མ་ཐུབ་ཙམ་ཞིག་བྱུང་འདུག་ག་སྲོག་ཤོར་མ་ཐུབ་ཙམ་བྱུང་གཞན་གླང་པོ་ཆེ་དཔེ་ག་ས་ག་ལ་ཁྱེར་འགྲོ་གྱིན་འདྲ་རེད། ད་རྒྱུ་ནས་དཔེ་སྐྲ་འཐེན་དཔེ་ལྕགས་ཐག་གཞུས་ག་ཚོད་བྱས་ནས་རྩ་བ་ཉིད་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། རྒྱུ་ནས་ཉན་རོགས་བྱེད་ཀྱི་ཡོད་གླང་པོ་ཆེ། ཁོ་ཆགས་སེམས་ཤིག་སྐྱེས་བྱས། ད་ནས་གླང་པོ་ཆེ་ཕྱིན་བྱས་ཉི་མ་གཅིག་གཉིས་ཤིག་གླང་པོ་ཆེ་ལོག་ཡོང་མཁན་ཡོད་མ་རེད། རྒྱལ་པོས་གླང་པོ་ཆེ་ཕ་གིའི་འདུལ་སྦྱོང་བྱེད་མཁན་གྱི་མི་དེ་ཡང་སྐད་བཏང་བྱས་ཁྱོད་རང་དཔེ་ཞེ་པོ་ཅིག་ཡིན་ད་མི་དཔེ་ནག་ཉེས་ཆེན་པོ་ནག་ཅན་པ། ག་རེ་ཟེར་ན་ཁྱོད་རས་དཔེ་ཅིག་ད་རྒྱལ་པོ་སྐུ་སྲོག་བཀྲོངས་ཡག་གི་དེ་འདྲས་ཀྱི་ལས་ཀ་སྡུག་ཅག་ཅིག་ད་དེ་རིང་ཁྱེད་རས་བྱས་སོང་། ཁྱོད་རས་དཔེ་ད་ལྟ་ད་ལ་མར་ཕྱིན་བྱས་སྲོག་ཐོག་གཏོང་དགོས་ཡག་མི་ནག་ཅན་དེ་འདྲས་ཡིན་ད་ཟེར་ད་རྒྱལ་པོས་བཀའ་ག་འདྲས་གནང་མ་གནང་རྒྱལ་པོའི་འདོད་པ་རེད་པ། འོ་དེ་རེད། ཁྱོད་རས་དཔེ་ཅིག་གླང་པོ་ཆེ་ལ་ཡང་སྦྱོང་བརྡར་ཡག་པོ་མ་སྤྲད་པ་བྱས་དེ་རིང་གླང་པོ་ཆེ་གིས་དཔེ་ཁ་ལ་མ་ཉན་པ་བྱས་སྐྲ་དང་ག་ཚད་འཐེན་ནས་ལས་རྩ་བ་ཉིད་ནས་མ་ཉན་པ་བྱས་བྱས་ད་ལྕང་མ་དེ་མེད་པ་ཡིན་ན་རྒྱལ་པོ་སྲོག་ཤོར་ཡག་གི་དེ་འདྲས་ཀྱི་ཉེན་ཁ་སྒང་སླེབས་སོང་། དེ་སོང་ཁྱོད་དཔེ་མི་ནག་ཅན་ཞེ་པོ་ཅན་ཁྱོད་སྲོག་ཐོག་གཏོང་གི་ཡིན་ད་ཟེར་ནས་བཀའ་དེ་བསྒོ་བཞག་པ་རེད། ད་དམག་མི་ཡར་ཤོག་ཡར་ཤོག་དཔེ་དམག་མི་ཁ་ཤས་ཅིག་ལ་སྐད་རྒྱབ་བྱས་ཡར་ཤོག་ལབ་དུས་བྱས་ཨ་ནི་ཁོ་སྲོག་ཐོག་བཏང་ག་མར་ཁྲིད་རྒྱུ་ཟེར་ལབ་དུས་ཨ་ནི་ཁོས་ལབ་ཀྱི་འདུག་ག་ད་དེ་ངའི་ཉེས་པ་ཁྱོན་ནས་མ་རེད། ངའི་ཉེས་པ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ངས་ཕྱི་ལོགས་གཟུགས་པོ་དེ་ལ་ངས་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་ཡག་དེ་ཕྱི་ལོགས་གཟུགས་པོ་དེ་ལ་སྦྱོང་བརྡར་སྤྲད་པ་རེད་མ་གཏོགས་ནང་ལོགས་སེམས་ལ་སྦྱོང་བརྡར་རྩ་བ་ཉིད་ནས་སྤྲོད་ཐུབ་ཀྱི་ཡོད་མ་རེད། ནང་ལོགས་སེམས་སྔོན་མ་གི་གླང་པོ་ཆེ་གི་སེམས་ད་ག་རང་རེད་མ་གཏོགས་ངས་ག་གེ་སྦྱོང་བརྡར་སྤྲོད་ཐུབ་ཀྱི་ཡོད་མ་རེད། ད་ལྟ་ངས་སྦྱོང་བརྡར་སྤྲད་ཡག་དེ་ཕྱི་ལོགས་ཀྱི་ལུས་དེ་རེད། གླང་པོ་ཆེ་ཕྱི་ལོགས་ཀྱི་ལུས་ཕྱིའི་གྲོད་ཁོག་དེ་རེད་མ་གཏོགས་ནང་གི་སེམས་དེ་མ་རེད་ཟེར་གྱི་ཡོད་རེད་ད། དེ་སོང་ཙང་ངས་སྦྱོང་བརྡར་སྤྲད་ཐུབ་ཀྱི་མ་རེད། དེ་ལབ་ཀྱི་འདུག་བ། རྒྱལ་པོ་ཡ་མ་ཟེར་བྱས་ཁོས་སྐད་ཆ་ཤུགས་ཆེན་པོ་རེ་བཤད་ཡོང་གི་བསམ་བསམ་བྱས་དུས་རྒྱལ་པོ་ཡ་མ་ཟེར་བྱས། ཨ་ནི་ཁྱད་མཚར་བསམ་བསམ་ཅིག་བྱུང་འདུག་བ། ད་དེ་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་ལབ་དུས་ད་ཕྱིའི་ལུས་ལ་ཡང་སྦྱོང་བརྡར་ངས་སྤྲད་ཆོག་གལ་སྲིད་རྒྱལ་པོ་ཐུགས་ཡིད་མ་ཆེས་པ་ཡིན་ན་ཨ་ནི་རྒྱལ་པོ་གཟིགས་རོགས་གྱིས། ངས་སྦྱོང་བརྡར་ཞེ་པོ་ཞིག་སྤྲད་ཞེས་བཤད་པ་ད། ཨ་ནི་རྒྱལ་པོ་ཕ་གིར་ཅིག་གླང་པོ་ཆེ་སྦྱོང་བརྡར་སྤྲད་སའི་ཁང་པ་དེ་ནང་ལ་ཕར་ར་བ་དེ་ནང་ལ་ཕར་གདན་འདྲེན་ཞུས། དེ་ལྕགས་དེ་འདྲའི་པོ་ལི་ཐིན་དེ་ཆེན་པོ་དེ་འདྲ་དམར་པོ་བཟོས་པའི་མེ་སྲེག་བསྐྱོན་ནས་དཔེ་དམར་རྐྱང་བཟོས་ནས་དེ་འདྲའི་དམར་རྐྱང་བཟོས། ཨ་ནི་ཕ་ནས་གླང་པོ་ཆེ་སླེབས་བྱས་ཁོ་རས་ནམ་དུས་སྐད་ཅིག་ག་བྲིས་ན་སྐད་ཅིག་རྒྱག་ཡོད་རེད་པ། དེ་འདྲའི་ཞིག་བརྒྱབ། གླང་པོ་ཆེ་ལ་ལྕགས་ཐག་གཞུས་དུས་ད་གླང་པོ་ཆེ་དཔེ་མཆུ་ཏོ་དང་དུ་ལ་ཕ་གིར་ལྕགས་དམར་པོ་དེ་ལ་ཅིག་སོ་ཅིག་རྒྱག་དུས། དཔེ་མཆུ་ཏོ་དང་གང་ག་དཔེ་ཚིག་བྱས་དུ་བ་རྒྱག་གི་ཡོད་དེ། གླང་པོ་ཆེ་མིག་ཆུ་ཁྲུག་ཁྲུག་ཁྲུག་འདུག་ཧེ་ཆུ་དེ་ཉལ་བསྡད་ཀྱི་ཡོད་རེད། མར་ཞོག་མ་ཟེར་གྱི་འདུག་ད་དེ་གི་དེ་ཞིག་སྦྱོང་བརྡར་སྤྲད་ཤོར་རེད། ཨ་ནི་ཁོས་ཡར་ལོངས་ཟེར་དུས་ཡར་ལངས་ཀྱི་ཡོད་རེད། མར་ཉོལ་ཟེར་དུས་མར་ཉོལ། སྦྱོང་བརྡར་ཞེ་པོ་སྤྲད་ཤོར་རེད། རྒྱལ་པོ་གཅིག་གཟིགས་ཡག་གི་བྱུང་མི་འདུག་ག་ད་ག་རེད་ཁྱེད་རེད་ཟེར་ཡང་ད་ག་རང་རེད། ཕྱི་ལོགས་ལུས་པོ་དེ་ཁྱོད་ཀྱིས་སྦྱོང་བརྡར་ཞེ་པོ་སྤྲད་བཞག་ད་ནང་ལོགས་སེམས་ལ་ཡང་ཁྱོད་ཀྱིས་སྦྱོང་བརྡར་སྤྲད་མ་ཐུབ་ག་ཤེད་རེད་ཟེར་དུས་སེམས་ལ་སྦྱོང་བརྡར་ངས་རྩ་བ་ཉིད་ནས་སྤྲོད་ཐུབ་ཀྱི་མ་རེད། སེམས་བཟོ་ཐུབ་ཀྱི་མ་རེད། སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་རྐྱང་ལང་ཤོར་དུ་འཇུག་སེམས་སྡུག་ཅག་ཞིག་རེད། གླང་པོ་ཆེ་དེའི་སེམས་ཉོན་མོངས་ཀྱི་དབང་གིས་སེམས་སྡུག་ཅག་ཞིག་རེད། དེ་ངས་བཟོ་ཐུབ་ཀྱི་མ་རེད། ཨ་ནི་རྒྱལ་པོ་དེས་ད་ཨ་ནི་སེམས་ལ་བཟོ་ལྟ་བཟོ་མཁན་གྱི་མི་ཞིག་དེ་ཅག་འཛམ་བུ་གླིང་ལ་ཡོད་རེད་པས་ཟེར་ནས་འོ་དེ་དྲིས་འདུག་ག་ཁོ་གླང་པོ་ཆེ་བརྟུལ་ཞུགས་བྱེད་མཁན་དེ་ལ། ད་ཁོས་ཧ་གོ་གི་ཡོད་རེད། རྒྱལ་པོས་མཁྱེན་གྱི་མི་འདུག་ག་ཁོས་ཡོད་རེད། དེ་ཅག་དཔེ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཅིག་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཅིག་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཡང་ཕ་གིར་བཞུགས་བྱས་ཆོས་བསྟན་བསྟན་བཞིན་པ་བྱས་ནས་ད་ལྟ་སེམས་ལ་བཟོ་ལྟ་བཟོ་མཁན་གྱི་མི་དེ་འདྲ་ཞིག་ཡོད་རེད། སེམས་ཀྱི་ཐོག་ལ་མར་ཅིག་བཀའ་མོལ་གནང་བཀའ་སློབ་གནང་དེ་འདྲ་བྱེད་མཁན་གྱི་མི་ཅིག་ཡོད་རེད། རྒྱལ་པོ་ཁྱེད་རང་དེའི་སྐུ་མདུན་ལ་ཅོག་དང་སེམས་ལ་བཟོ་ལྟ་བཟོ་གི་རེད། གླང་པོ་ཆེ་ལ་སེམས་ལ་བཟོ་ལྟ་མི་དེས་བཟོ་གི་རེད། བཅོམ་ལྡན་འདས་ཟེར་མཁན་མི་ཅིག་ཡོད་རེད། འོ་དེས་བཟོ་གི་རེད། དེས་ཆོས་བསྟན། ད་གླང་པོ་ཆེ་ལ་སེམས་ལ་བཟོ་ལྟ་བཟོ་མཁན་གྱི་དེ་ག་རེ་བཟོ་དགོས་ཟེར་ན་ཆོས་དགོས་མ་གཏོགས་རྒྱུན་ནས་བཟོ་ཡ་བསྡད་ཤོག་མ་རེད། ལྕགས་ཐག་གིས་སེམས་ལ་བཟོ་ལྟ་རྒྱུན་ནས་བཟོ་ཐུབ་ཀྱི་མ་རེད་ཟེར་འོ་དེ་འདྲ་ལབ་འདུག་ག་ཨ་ནི་གཞུག་གུ་དེ་རྒྱལ་པོ་དེས་དཔེ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕར་བཅར་རེད། ད་བློན་པོ་མང་པོ་ཁྲིད་དམག་མི་ཁྲིད་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཅིག་མཆོད་པ་ཕུལ་ཡག་ཁོ་ནས་གདུགས་རྒྱལ་མཚན་བ་དན་དེ་འདྲ་མང་པོ་ཅིག་ཁྱེར་བྱས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕར་བཅར་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་སེམས་ཀྱི་བཟོ་ལྟ་བཟོ་སྟངས་ག་འདྲ་ག་འདྲ་རེད་ཟེར་འདུག་སེ་མ་གསུངས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་ཆོས་གསུངས། རྒྱལ་པོས་ཆོས་དེ་གའི་ལག་ལེན་ལ་སྐྱེས། རྒྱལ་པོ་གཞུག་གུ་དགྲ་བཅོམ་པའི་གོ་འཕང་ཐོབ། ཡག་པོ་ཞེ་པོ་བྱས་འདུག་ག་དཔེ་ཡག་པོ་དཔེ་བཀྲ་ཤིས་ལ་ཡག་པོ་ཞེ་པོ་བྱུང་ཡོང་གི་འདུག་ག་འོ་འདུག་སེ་རེད། ད་ང་ཚོ་ཕྱི་ལོགས་མི་སུ་གང་གིས་ང་ཚོ་དཀྲུག་ཤིང་རྒྱག་མ་རེད་དོ། སོ་སོའི་བསམ་བློ་ནང་ལ་ཡོད་དེ་ཉོག་གི་བསམ་བློ་སྡུག་ཅག་འདོད་ཆགས་ཞེ་སྡང་ལ་སོགས་པ་བསམ་བློ་སྡུག་པའི་རིགས་མང་པོ་ཞེ་པོ་ཅིག་ཡོད་པ་དེ་གས་ཀྱིས་ང་ཚོ་དཀྲུག་ཤིང་རྒྱག་རེད་གསུངས་པ་རེད། དེ་སོང་ད་སེམས་དེ་ལ་ང་ཚོས་བཟོ་ལྟ་བཟོས་བྱས་དཀྲུག་ཡག་རྩིས་རྒྱག་དགོས་ཡོད། 50%་ཐམ་པ་དེ་ང་ཚོས་དཔེ་སེམས་དཀྲུག་མ་ཐུབ་པ་བྱས་ཚེ་འདི་གང་གི་མེད་ལྟོ་གོས་ཀྱི་དོན་དག་ལ་བསམ་བློ་བཏང་དགོས་རེད། ང་ཚོས་དཔེར་ན་གཅིག་བྱུང་ན་ལས་གཉིས་བྱུང་རོགས་བྱས་ན་བསམ། གཉིས་བྱུང་ན་ལས་གསུམ་བྱུང་རོགས་བྱས་ན་བསམ། དེ་འདྲའི་བསམ་བློ་ཞིག་མ་བཏང་པ་ལས་མ་འགྲིག་དེ་མགྱོགས་སུ་ཞིག་རེད། ད་50%་ཐམ་པ་དེ་སེམས་ལ་ཡང་རྟིང་སྐུལ་ཞིག་ཏོག་ཙམ་བཏང་བྱས་ཁ་ལ་ཡོད་པ་ཞིག་ཏོག་ཙམ་བྱས་ན་མ་གཏོགས་རྦད་དེ་ལས་བཞག་ན་ཨ་ནི་ཏག་ཏག་རྩ་བ་ཉིད་ནས་བསྡད་རོགས་བྱེད་ཀྱི་ཡོད་མ་རེད། རྦད་དེ་ལས་བཞག་ན་རྒྱུན་ནས་འགྲིག་གི་ཡོད་མ་རེད། འོ་དེ་རེད་བ། དེ་སོང་ད་ང་ཚོས་སེམས་ཀྱི་ཐོག་ནས་ཨ་ནི་གཅིག་ད་བདེ་སྐྱིད་བཙལ་ཡག་གི་ད་ལས་ཀ་ཟེར་ནའི་འདྲ་རེ་བ་ཟེར་ནའི་འདྲ་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡག་ཅིག་རེད། མི་དགེ་བཅུ་སྤང་དགོས་ཀྱི་ཡོད་རེད། ད་གཞན་པ་ང་ཚོ་ག་གེ་ཤེས་ཡག་ཡོད་མ་རེད། མི་དགེ་བཅུ་ཟེར་ཡག་ཅིག་རེད། ལུས་ཀྱི་ཐོག་ནས་མི་དགེ་བ་གསུམ་བྱས། ངག་གི་ཐོག་ནས་མི་དགེ་བ་བཞི་བྱས། ཡིད་ཀྱི་ཐོག་ནས་མི་དགེ་བ་གསུམ། ངག་གི་མི་དགེ་བཞི་པོ་དེ་ག་རེ་ཟེར་ན་རྫུན་གཅིག་རེད། ཕྲ་མ་གཅིག་རེད། ཚིག་རྩུབ་གཅིག་རེད། ངག་འཁྱལ་གཅིག་རེད། འོ་དེ་ག་རེད་བ། ད་ཏིག་ཏིག་ཤོད་རྒྱུ་ཡོད་མ་རེད། ཏིག་ཏིག་བཤད་ན་མི་ལ་མགོ་སྐོར་བཏང་གཅིག་བཤད་འདོད་དང་མི་ཕར་ཕྱོགས་ཀྱི་ཚོར་བ་དེ་ག་ས་ག་ལ་གནོད་ཀྱི་རེད་བ། ཨ་ནི་སོ་སོ་ལས་འབྲས་སྐོར་ཞིག་རྒྱག་ཡོང་དུས་ལས་འབྲས་སྐོར་རེ་རྒྱབ་གཅིག་བཤད་འདོད་སོ་སོ་ལ་ཏག་ཏག་དཔེ་མགོ་སྐོར་བཏང་བྱས་སྡོད་ཡག་གཅིག་ཡོང་གི་ཡོད་རེད་བ། དཔེར་ན་མི་ཁ་ཅིག་ག་པར་ཕྱིན་ནའི་ལས་ཅིག་ཁ་བསླུས་རྐྱང་རྐྱང་ཤོར་འགྲོ་མཁན་དེ་འདྲ་འདུག་ག་ཨ་ལས་ལས་ཀ་བྱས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 ་ཡང་གཞུག་གུ་དེ་ཅིག་གླ་རག་ག་གླ་མོ་དེ་ཡང་ཁ་བསླུས་ར་ཤོར་འགྲོ་མཁན། སོ་ལ་ཁ་བསླུས་ཤོར་འགྲོ་མཁན་དེ་འདྲའི་སྐྱེ་བ་སྔ་མ་མང་པོ་ལ་སོ་སོས་ཕར་ཁ་བསླུས་རྒྱབ་ཞུས་ད་དེའི་ཅིག་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་ལས་ད་རེས་འདའི་སྐོར་འཁོར་བྱས་ཁ་བསླུས་ཤོར་འགྲོ་ཡག་སོགས་འདྲ་བྱེད་ཀྱི་ཡོད། མི་དགེ་བཅུ་ལས་ཐར་བར་ཤོག་ཅེས། ད་མི་དགེ་བཅུ་པོ་དེ་སྲོག་གཅོད་པ་གཅིག་རེད། ང་ཚོ་སྲོག་གཅོད་བྱ་སྲོག་ད་སེམས་ཅན་བསད། ད་སེམས་ཅན་གསོད་སྲོལ་ལ་ང་ཚོ་ཤིག་ཡན་ཆད་ནས་བྱས་ཡོད་རེད་པ། ཤིག་རེད། བོང་གུ་རེད། ཙི་ཙི་རེད། དེ་འདྲའི་མང་པོ་ཡན་ཆད་ནས་བྱས་ང་ཚོ་སེམས་ཅན་གསོད་ཡག་གི་གཅིག་ཡོང་བསྡད་ཀྱི་འདུག་པ། འོ་དེ་བྱས་ཙང་ང་ཚོ་ཏོག་ཙམ་བསམ་བློ་གཏོང་ན་ཏོག་ཙམ་འགྲིག་གི་མི་འདུག་ང་རང་ཚོ་བོད་ལ་ཡང་སྐྱེས། འདིར་སེ་འབྲས་དགེ་གསུམ་བསྙེན་བཀུར་འདི་ལ་སྐྱེས། བསམ་བློའི་ནང་ལ་ཆུང་ཆུང་སྒང་ནས་ཅིག་བྱམས་པ་དང་སྙིང་རྗེ་དེ་སྡིག་པ་ཟེར་མཁན་གྱི་བསམ་བློ་ཅིག་སླེབས་ཡོང་གི་ཡོད་ཙང་། ཨ་ནི་གསང་སྔགས་དང་དེ་འདྲའི་སྒང་ལ་ཡང་ཅིག་རིག་པ་སྒྲིམ་བྱས་ཟབ་ཟབ་ཅིག་བྱ་ཡོང་གི་འདུག་ག་ད་དེ་ཅག་ཚོང་ཁང་དེ་འདྲ་ད་དེ་ནང་ན་བལྟས་བྱས་སྡོད། ད་ལག་པ་གཅིག་རྒྱག་པ་བྱས་ཨེ་ཡིག་གོ་ཡིག་གི་ཀིག་ལི་ལི་ཡིན་རྒྱུ་དེ་འདྲ་ཞིག་ཉར་བྱས་བསྡད་ཀྱི་འདུག་དེ་ཁྲིད་དེ་བོང་གུ་ཅིག་ཕར་སོང་དེ་བརླག་ཟེར་དུས་དེ་བསད། ཕར་ཕྱོགས་དེ་ཕར་སོང་དེ་གཅིག་གཞུས་དེ་བསད་བྱས་ཤི་བོ་ཡིན་མདོག་མདོག་རེ་བྱས། འོ་འདྲ་བྱས་བསྡད་ཀྱིན་འདུག་དངོས་གནས་བྱས་ན་སྡིག་པ་ད་བྲེ་སོག་ཕུལ་སོག་གི་ཆེད་མངགས་འདྲེ་བླ་སྤྲད་བྱས་སྡིག་པ་བསགས་ག་བཞག་ཤེས་ལེ་སོགས་བྱས་ཅིག་སྡུག་ཅག་ཞེ་པོ་ཅིག་བྱེད་མཁན་དེ་འདྲ་ཡོང་གི་འདུག་ག་འོ་ད་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཤོམ། སྲོག་མ་གཅོད་ཟེར་དེ་ད་ཆེ་ས་མེད། ང་ཚོ་དེ་ཏིས་ཁ་ཁ་རེད། ག་རེ་ཟེར་ན་རྒྱལ་ཁབ་ཀྱི་ཁྲིམས་ངོས་ནས་བཤད་པ་ཡིན་ན་ནི་མི་བསད་ན་ཉེས་པ་ཡོད་རེད་མ་གཏོགས་ཅིག་གི་སྲུང་སྐྱོབ་བྱེད་ཡག་སྲོག་ཆགས་ཀྱི་རིགས་དེ་འདྲས་ཀྱི་ཅིག་བསད་ན་ཉེས་པ་ཡོད་རེད་མ་གཏོགས་ཨ་ནི་གཡག་བསད་ན་ཉེས་པ་དང་རྟ་བསད་ན་ཉེས་པ་དང་བ་ཕྱུགས་བསད་ན་ཉེས་པ་ཟེར་འདྲ་ཡོད་མ་རེད་པ། ཁོ་ཉུང་ཉུང་རུ་ཆགས་སོང་ང་། རང་ག་ཅང་ག་རེ་ཟེར་མི་བསད་ན་ཁོ་ཁྲིམས་ཀྱི་ཐོག་ནས་རྩད་གཅོད་བཏང་ཡོང་ཞེས་ཉེས་པ་ཕོག་འདུག་ག་ ད་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ལ་ཡང་སྲོག་གཅོད་མ་ཆོག་ཟེར་ཡ་དེ་རྒྱལ་ཁབ་ཁྲིམས་ཀྱི་ངོས་ནས་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ནས་ཟེར་གྱི་རེད་དེ། རྒྱ་ཆེ་ཆུང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་ཁྲིམས་ནང་ནས་བྱས་ནས་མི་བསད་མ་ཆོག་ཟེར་གྱི་མ་གཏོགས་གཞན་པ་གིས་བསད་ཆོག་མ་ཆོག་སྐད་ཆ་ཁེལ་ཡོད་མ་རེད་ད། ཟས་ནས་གསོད་ཟེར་ཟིན་ཅང་མ་གསོད་ཟེར་ཟིན་ཅང་ཡོད་མ་རེད་ད། ད་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་ནང་ལ་ཡང་མི་གཅིག་པོ་མ་རེད་ད། སྲོག་ཆགས་གཞན་པ་དེ་ཚོ་བསད་ནས་འགྲིག་གི་ཡོད་མ་རེད། གང་ལྟར་སྲོག་བཅད་པ་ཟེར་ལབ་རེད་མ་གཏོགས་མི་བསད་པ་ཟེར་ལབ་ཀྱི་ཡོད་མ་རེད་བ། ཕར་ཕྱོགས་ཕ་གི་སྲོག་ཡོད་མཁན་ཅིག་ཁྱེད་རས་བཀག་གི་བསྡད་པ་ན་སྲོག་བཅད་རེད། ཨ་ནི་ཁོའི་ཚེ་ཐུང་བཏང་པ་རེད་བ། ཁོ་ཁྱེད་རས་མ་བསད་པ་ཡིན་ནའི་ལས་ག་ཚད་ཨ་ནི་ག་ཚད་ཉུང་ནའི་ལས་ཟླ་བ་གཅིག་དེ་བསྡད་ཀྱི་རེད། ཨ་ནི་གཅིག་བྱས་ན་ལོ་80་དྲག་བསྡད་འགྲོ། ང་ཚོ་མི་དེ་འདྲ་ཡིན་ནའི་ཁྱེད་རས་མ་བསད་པ་ཡིན་ན་ཁོ་ལོ་20 30་བསྡད་འགྲོ། དེ་སོང་ཁོའི་ཚེ་ཐུང་བཏང་སོང་ང་། ཨ་ནི་སོ་སོས་ཕར་སྲོག་བཅད་ཀྱི་བསྡད་པ་ཡིན་ན་ཨ་ནི་དེའི་རྣམ་སྨིན་གྱི་འབྲས་བུ་ལ་ཡང་སོ་སོ་སྲོག་བཅད་བྱས་ཚེ་ཐུང་ཐུང་ཆགས་འགྲོ་ལ། འོ་དེ་རེད། སྲོག་བཅད་པ་ས་གཅིག་རེད། ད་དེ་དཔེ་རྒྱ་ཆེན་པོ་རེད་ད། གཅིག་མི་གཅིག་པོ་བསད་ན་འགྲིག་ཡ་གཅིག་པོ་མ་ཡིན་པར་དུད་འགྲོ་སྲོག་ཆགས་ལ་སོགས་པ་ཡོངས་སུ་རྫོགས་པ་གང་བསད་ན་འགྲིག་གི་ཡོད་མ་རེད་ཟེར་གྱི་སྲོག་གཅོད་མ་བྱེད་ཟེར་དེ་གཅིག་རེད། དེ་ནས་རྐུན་མ་རྐུ་ཆོག་གི་མ་རེད། རྐུན་མ་ཆེན་པོ་ཞེ་པོ་དེ་འདྲ་དཔེ་རྒྱལ་ཁབ་ཀྱི་ཁྲིམས་ལ་གཏུགས་ཏེ་ཡང་རྐུན་མ་དེ་འདྲ་རྐུ་ཆོག་གི་མ་ཆོག་པ་གཏན་འཁེལ་བྱས། ཨ་ནི་རྐུན་མ་ཆུང་ཆུང་དེ་འདྲ་ཅིག་ད་ག་སེ་ཅིག་མི་མཐོང་ལ་མ་མཐོང་སུ་ད་དེ་འདྲ་ཆུང་ཆུང་དེ་འདྲ་རྐུ་ནའི་ལས་འགྲིག་གི་ཡོད་མ་རེད། རྐུན་མའི་རིགས་མཐའ་དག་རྩ་བ་ཉིད་ནས་རྐུ་རྒྱུ་ཡོད་མ་རེད། ང་ཚོ་སོ་སོས་ཕར་རྐུན་མ་རྐུ་གི་བསྡད་ན་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་གང་ཚ་ཞིག་ནས་ཚུར་རྐུན་མ་རྐུ་མཁན་ཆགས་བསྡད་ཀྱི་ཡོད་ད། འོ་དེ་སྐོར་སྐྱེས་ཡོད་རེད། སྔོན་མ་ལུང་པ་གཅིག་ལ་ཨ་མ་ཞིག་འདུག་ག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐུ་མདུན་ལ་ཡང་ཨ་མ་ཞིག་ཡོད་ད། ཨ་ནི་ཨ་མ་དེ་ཅིག་སྐེ་ལ་གོན་ཡག་གི་ཅིག་འདུག་སྐེ་ཕྲུ་གུ་སོང་ནས་དང་ལག་པ་བཏགས་ཡག་གི་ཅིག་ཚིགས་ཁོག་སོང་ནས་དང་ཨ་མཆོག་ལ་བཏགས་ཡག་སོང་ནས་མར་བཀྲོལ་བྱས་ཕ་གིའི་རྒྱ་ལམ་ཁ་ལ་བཞག་བཅུག་སྟེ་མི་ཡར་མར་འགྲོ་སའི་རྒྱ་ལམ་ཁ་ལ་བཞག་བཅུག་སྟེ་ཨ་མས་དེ་རྒྱུན་ནས་རྐུ་རོགས་བྱེད་ཀྱི་ཡོད་མ་རེད་ད། ད་ཡར་མར་འགྲོ་མཁན་མི་དེ་ཚོ་མཐོང་མཐོང་ཚོད་བྱས་མ་གཏོགས་ཅིག་རྒྱུན་ནས་རྐུ་གི་ཡོད་མ་རེད། ཁོ་ཚོ་བསམ་བློ་འཁོར་དགོས་ཟེར་ན་ག་འདྲས་འཁོར་དགོས་ཟེར་ན་ཨོ་ནི་རྒྱ་ལམ་ཁ་དཀྱིལ་ཏག་ཏག་དེ་བཞག་ཡག་ལ་བལྟས་ན་ཕལ་ཆེར་ཉམས་ཚོད་ལེན་མཁན་བྱེད་ཀྱི་རེད། ནི་ཉམས་ཚོད་ལེན་མཁན་བྱེད་ཀྱི་རེད་མ་གཏོགས་དེ་རྒྱུན་ནས་འདུག་སེ་རྒྱ་ལམ་ཁ་དཀྱིལ་ལ་རྒྱུན་ནས་ཞོག་གི་མ་རེད་བསམ། ཨ་མས་དེ་ཟླ་བ་གཅིག་དེ་ཕར་བཞག་བྱས་ན་རྐུ་མཁན་རྒྱུན་ནས་རེད་ཡོད་མ་རེད། ད་ང་རང་ཚོས་གཅིག་ཡོད་སྦས་སྦས་པ་ཙམ་དུ་མ་ཟད་པར་དཔེ་ཁང་པ་ནང་ལ་ཁྱི་ཉལ་ཁྱི་ཉལ་བ་ཙམ་དུ་མ་ཟད་པར་དཔེ་སྒོ་རྩ་དེ་དཔེ་ལྕགས་སྒོ་བཟོས་དེ་ལ་གློག་བྲིས་བྱས་བྱས་ནས་ལས་རྐུ་འགྲོ་འདུག་ཨ་གཞུག་གུ་དེ་ཨ་ནི་མི་གང་ག་དཔེ་ཡ་མཚན་ཐག་རེ་ཆོད་བྱས་ལུང་པའི་ནང་མི་དེ་གས་གང་ག་ཡ་མཚན་ཐག་རེ་ཆོད་བྱས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་འདུག་ད་ཁ་ཅིག་དཔེ་ཁྱིམ་ཚང་ནང་ལ་ཡར་དཔེ་དཀྲུག་ཉེས་དང་དེ་ཅིག་ཅ་ལག་གོང་ག་ཚད་བྱས་ནས་ལས་རྐུ་མ་བརླག་འགྲོ་གི་ཡོད་པ། ཨ་མ་དེ་དེ་མང་མང་དཔེ་ཕྱི་ལོགས་མར་བཀྲམ་བཞག་ནས་ལས་རྒྱུན་ནས་ཁྱེར་ཁྱེར་རོགས་བྱེད་ཀྱི་ཡོད་མ་རེད། འདི་ག་རེ་ཟེར་ལབ་དུས་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་འདུག་ཨ་མ་དེ་སྐྱེ་བ་དཔེ་མང་པོའི་རིང་ལ་ཡང་རྐུན་མ་རྩ་བ་ཉིད་ནས་བརྐུས་ཡོད་མ་རེད། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཨ་ནི་སོ་སོའི་ཅ་ལག་དེ་མིས་ཕར་རྩ་བ་ཉིད་ནས་རྐུ་རོགས་བྱེད་ཀྱི་ཡོད་མ་རེད། ད་གཞན་པ་དེ་ཚོ་གང་ག་ཕར་ཏིག་ཏིག་རྐུ་གི་བསྡད་ཙང་ཨ་ཚུར་ད་རེས་ལག་ཐོག་ཏིག་ཏིག་ཤོར་ཆོག་ཟེར་དེ་འདྲ་ཡོང་གི་ཡོད་རེད་གསུངས་པ་ད། འོ་འདུག་སེ་རེད། ད་ང་རང་སོ་སོའི་མི་ཕར་ཕྱོགས་ཀྱི་དེ་ཅ་ལག་དེ་རྐུ་གི་བསྡད་ཡོད་ན་ཕར་ཕྱོགས་ལ་ཅ་ལག་ཉུང་བཏང་སོང་ང་། ཕར་ཕྱོགས་ལ་ལོངས་སྤྱོད་ཉུང་བཏང་སོང་ང་། དཔེར་ན་གཅིག་ཁོ་རང་དཀའ་ལས་རྒྱབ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 ་བྱས་དེ་རིང་གཅིག་ད་སྒོར་མོ་སྟོང་ཕྲག་ཙམ་བྱུང་དུས་ནས་འདྲ། ད་200་བྱུང་དུས་ནས་འདྲ། ག་བྱུང་དུས་ནས་དེ་ང་ཚོས་རྐུ་གི་བསྡད་ན་ཕྱོགས་གཅིག་ནས་ཁོ་དཀའ་ལས་རྒྱབ་པ་དེ་གི་དོན་དག་མེད་པ་ཆགས། གཉིས་ནས་ཁོང་ཡང་ལོངས་སྤྱོད་ཉུང་བཏང་སོང་བ། དེ་ཡིན་ན་ང་རང་ཚོ་སྐྱེ་བ་ཕྱི་མ་ལ་ག་ཅི་ཡོད་ཟེར་ན་ལོངས་སྤྱོད་དབུལ་པོ། རག་དེ་འགྱོ་དུས་ཚོད་ཅིག་ཁ་ཐུག་ཁ་ཐུག་ཕ་གི་ཅིག་བེད་སྤྱོད་བཏང་མེད་དེ་འགྱོ་སོང་རེད། འོ་འདྲ་ཆགས་ཐུབ་ཀྱི་རེད། རག་དེ་འགྱོ་དུས་ཚོད་ཁ་ཐུག་ཁ་ཐུག་རྫོགས་འགྲོ་ཉེ་སོང་། སྐད་ཆ་ངས་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། དཔེར་ན་གཅིག་ཡིན་ནས་མར་སྒོར་མོ་100་དང་1000་སྤྲད་པའི་གཅིག་པུ་གཅིག་རྐྱང་ཡིན་ནའི་ལས་སོ་སོའི་བསོད་བདེ་དཔལ་འབྱོར་དབང་གིས་སྤྱོད་ཤེས་ཆེ་ཆུང་འདུག་ག་ཁ་ཅིག་1000་གི་བྱེད་རིན་ཅི་དེར་བྱོས། ཁ་ཅིག་1000་ནི་ག་གེ་ཆེ་ཡ་ཡོད་མ་རེད། སྤྱོད་ཤེས་ཆེ་ཆུང་ཡོད་རེད་དེ། མི་སོ་སོས། ཟ་མཁན་འཐུང་མཁན་ཟེར་སོ་སོ་ཟེར། འོ་སྤྱོད་ཤེས་ཆེན་པོ་དེ་སྐྱེ་བ་སྔ་མ་ལ་རྐུན་མ་རྐུ་ཡ་དང་འདྲ་གི་གི་བྱས་ཏེ་མེད་པའི་ལས་འབྲས་ཀྱི་རྟགས་དགོས་རེད་བ། ད་སྤྱོད་ཤེས་ཞེ་དྲག་མེད་པ་དེ་གཅིག་རག་རོགས་རག་ཡ་རག་ག་ཅིག་ཡོད་དེ་མགྱོགས་པོ་མགྱོགས་པོ་ཐོབ་ཐོབ་ཉིན་སོ་མགྱོགས་པོ་མགྱོགས་པོ་ཐོབ་ཙམ་ཅིག་འོ་དེའི་གྲས་ཀ་དེ་ག་ཆགས་འགྲོ་དགོས་ཟེར་ན། སྐྱེ་བ་སྔ་མ་ལ་ཡང་རྐུན་མ་རྐུ་ཡ་ལ་སོགས་པ་མཚོན་པའི་ཨ་ནི་ལས་ངན་མང་པོ་བསགས་ཞེས་དང་དེའི་རྣམ་སྨིན་གྱི་དབང་གིས་དེ་འདྲ་ཆགས་ཐུབ་ཡོད་རེད་གསུངས་པ་ད། དེ་འདྲ་ཡོང་གི་འདུག་གོ། ངས་ག་ཚོད་བཤད་ཡིན་པ། དཔེར་ན་ཞིང་པ་ཅིག་ལ་ཆ་མཚོན་པ་ཡིན་ན་ལས་ཞིང་ཁ་བཏབ་པ་གཅིག་པ་གཅིག་རྐྱང་རེད། དཀའ་ལས་བརྒྱབ་པ་གཅིག་པ་གཅིག་རྐྱང་རེད། ཞིང་ཁ་ལ་ཆུ་བཏང་བ་གཅིག་པ་གཅིག་རྐྱང་རེད། ད་ང་ཚོའི་དུས་ཆ་གཅིག་ག་ཚོད་རེད། སྐོར་མ་རྒྱག་ལ་སོགས་པ་དེ་ཚོ་ང་ཚོ་གཅིག་པ་གཅིག་རྐྱང་དཀའ་ལས་གཅིག་པ་གཅིག་རྐྱང་འདྲ་འདྲ་བྱེད་ཀྱི་ཡོད་དེ་སྐྱེ་བཟང་ལོས་འདུག་གོ། སོ་བའི་འདྲ་པོ་འདྲ་པོ་ཤུགས་ཀྱི་ཡོད་དེ་སྐྱེ་བཟང་ལོས་ཡོང་གི་འདུག་ག་ཁ་ཤས་ཞིང་ཁ་སྐྱེ་བཟང་པོ་འདུག་ག་ཁ་ཤས་སྐྱེ་བཟང་པོ་ཞིག་རང་མི་འདུག་ག་ཁ་ཤས་ད་དུང་དངོས་གནས་ཡ་མཚན་ཉིད་འདྲ་མར་བཏབ་ཐུབ་ཚོད་ཅིག་མ་གཏོགས་ཨ་ནི་བདག་པོ་ཧ་ལམ་མ་བརྒྱབ་བྱས་ཞིང་ཁ་དེ་བཏབ་ཨ་དེ་ནས་རྦད་དེ་ཞོར་ལས་ལ་རྒྱུག་འགྲོ་ཉིན་འདྲ་ཡོད་དེ་གཞུག་གུ་སྟོན་ཁ་ཚུར་སྡོད་ཡོང་དུས་ཁོས་དེ་དཔེ་ཨ་རུབ་ཅི་རུབ་རུབ་ཞིག་སྡོད་ཡ་ཡོད་རེད་ཤེས་ཡོད་རེད། ད་ཉི་མ་གནམ་ལ་ཁ་ཤས་ཕ་གིར་གཅིག་ཇ་མ་ད་དེ་གའི་ཁྱི་ཞིང་ཁ་ནས་མར་དོང་དུ་ཉིན་དེ་ལས་དེ་ཙམ་ལ་སྐྱེ་རྒྱུ་མེད་མགྱོགས་སུ་ཅིག་ཅིག་ཡོང་གི་འདུག་ག་སུ་སུ་ཟ་གེ་སི་ནས་ཅག་ག་སི་ནས་ལས་སྐྱེ་བ་སྔ་མའི་ཅིག་སྦྱིན་པའི་འཕེལ་ཤུགས་ཅིག་ཡོང་གི་འདུག་ག་ལས་ཁུངས་ནང་ལ་ཡིན་ནའི་ལས་ཡིན་ནའི་མར་སྤྲད་པ་གཅིག་པ་གཅིག་རྐྱང་རེད། ཕོགས་ད་དེ་ག་གཅིག་པ་གཅིག་རྐྱང་རེད་དེ། ཁྱིམ་ཚང་སུ་ནང་ལ་ཡང་སྤུ་གུ་ཁུར་འདུག་ཁུར་ལོ་ཡར་ལོས་འདུག་ཁྱིམ་ཚང་ལ་ཟ་རྒྱུ་དཔེ་ལོས་འདུག་མི་དེ་ཕ་གིར་ཅིག་ཡར་ལོས་འདུག་ནང་ཚ་ཀོ་ཀོ་ཚ་ལོས་འདུག་ཞེ་དྲག་འདུག་ཡིན་ནའི་མར་སྤྲད་པ་གཅིག་པ་གཅིག་རྐྱང་དངོས་གནས་བྱས་ན་ཡིན་ནའི་མར་སྤྲད་ཡོང་དུས་ཕ་གིར་སྤྲད་པ་ནང་བཞིན་བྱས་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡོད་རེད། གང་ག་འདྲ་པོ་འདྲ་པོ་ཅིག་གོ་དེ་དེ་འདྲ་པོ་འདྲ་པོ་ཅང་མི་འདུག་ག་རིང་ཐུང་ཞིག་ཅོག་འདུག་དོ། དེ་སུས་བཟོས་པ་རེད་ཟེར་ན་ལས་ཁུངས་འགོ་ཁྲིད་ཀྱིས་བཟོས་པ་རེད་ཟེར་ཤེས་ཀྱི་མ་རེད་པ། གྲོང་ཚོ་འགོ་ཁྲིད་ཀྱིས་བཟོས་པ་རེད་ཟེར་ཤེས་ཀྱི་མ་རེད་པ། དཀོན་མཆོག་གིས་བཟོས་པ་རེད་ཟེར་ཤེས་ཀྱི་མ་རེད་པ། ད་སྦྱིན་པའི་འབྲས་བུ་ཆགས་བསྡད་ཡོད་རེད། འོ་དེ་རེད་ད། ད་རྐུན་མ་ཡོད་ཞེ་དྲག་མ་རྐུ་བའི་ཕྱིར་མི་ལ་ཁ་བསླུས་འདྲ་ཇི་ལྟར་རྒྱབ་ཤེས་མེད་ན་ཨ་ནི་མི་གཅིག་གིས་ཟ་རྒྱུ་འཐུང་རྒྱུ་འབེལ་པོ། ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཡག་པོ་བྱུང་དགོས་རེད། ད་ཡང་དུ་བ་ཁ་བསླུས་འདྲ་རྒྱབ་རྐུན་མ་རྐུ་འདྲ་འདྲ་མ་རེད་བྱས་ཤེས་ན་ཨ་ཏོག་ཙམ་ཉུང་ཉུང་ཆགས་འགྲོ་ཡག་སོ་ད་གཅིག་ཡོང་བསྡད་ཀྱི་འདུག་ག་དེ་འདྲ་འདུག་གོ། འདི་ཁྱད་མཚར་ཡོད་ད། འོ་འདུག་སེ་རེད། དེ་ནས་རྐུན་མ་རྐུ་ཡ་ཅིག་བྱས། དེ་ནས་རྫུན་དེ་རེད། ད་སྐྱག་རྫུན་བཤད་ཡ་དེ། སྐྱག་རྫུན་རྩ་བ་ཉིད་ནས་ཤོད་ཆོག་གི་མ་རེད། ལྷག་པར་དུ་སོ་སོའི་ཕ་མ་རེད། དགེ་རྒན་རེད། དེ་འདྲའི་གི་རིགས་ལ་སྐྱག་རྫུན་བཤད་ཀྱི་འདུག་ན་ད་དབུ་བསྐོར་བ་ཟེར་དུས་དཔེ་ཕ་མ་དང་དགེ་རྒན་དབུ་བསྐོར་བ་ཟེར་དཔེ་ཉེས་དམིགས་ཆེན་པོ་ལ་བརྩི་གི་ཡོད་རེད། སྤྱིར་བཏང་ནས་བྱས་ན་སྐྱག་རྫུན་བཤད་ན་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། སྐྱག་རྫུན་བུད་མེད་ཀྱིས་བཤད་ན་ཡག་པོ་ཡོད་མ་རེད། སྐྱག་རྫུན་སྐྱེས་པས་བཤད་ན་ལས་དེ་བས་ཀྱང་ཡག་པོ་ཡོད་མ་རེད། ལྷག་པར་དུ་སྐྱེས་བུ་ཕོ་གཅིག་གིས་སྐྱག་རྫུན་བཤད་ཀྱི་འདུག་ན་དེ་བས་ཀྱང་ཁྱད་མཚར་ཞེ་པོ་ཅིག་ཆགས་འདུག་བ། རེད་པོ་ཞེ་པོ་ཅིག་འོ་དེ་རེད། སྤྱིར་བཏང་སྐྱག་རྫུན་རྩ་བ་ཉིད་ནས་ཤོད་མི་རིགས་པ། ད་དེ་ཐེངས་མ་གཅིག་བཤད། ཐེངས་མ་གཉིས་བཤད། ཐེངས་མ་གསུམ་བཤད། ཨ་ནི་གང་འཚམ་ཅིག་ནས་གོམས་བྱས། ཨ་ནི་སྐྱག་རྫུན་བཤད་ན་མ་གཏོགས་ཅིག་ད་དྲང་པོ་ཤོད་མ་ཤེས་མཁན་གྱི་སོང་དུས་དེ་ནས་རྐྱང་ལ་ཤོད་རྒྱུ་ད། ང་ཚོ་དང་པོ་བི་ཤུ་དང་པོ་བཏུང་། ཆང་དང་པོ་བཏུང་དུས་ཞིམ་པོ་མི་འདུག་གོ། ཁ་ཡ་ཚ་ཡོད་མཁན་གྱི་སོ་ཞིག་སྣ་ཁུང་འདུག་ཨ་ལས་ཅིག་ཚབ་ཤ་རྒྱག་མཁན་སོ་ཞིམ་པོ་རྒྱུན་ནས་མི་འདུག་གོ། དེ་ནས་ཐེངས་མ་གཅིག་བཏུང་། ཐེངས་མ་གཉིས་བཏུང་། ཐེངས་མ་གསུམ་བཏུང་། ཨ་ནི་ཞིམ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 ་གཞུག་གུ་དེ་མེད་ན་སྡོད་མ་ཐུབ་ཐུབ་ཆགས་འགྲོ་འདུག་སྐྱག་རྫུན་དང་པོ་བཤད་དུས་ད་ངོ་ཚ་པོར་ཅིག་ད་ཁྱད་མཚར་ཆོག་ཤོད་ཁག་པོར་ཆོད་ཡེ་རེད། གོམས་ད་མེད་ཙང་། དེ་ནས་གཅིག་བཤད་ཁེ་བཟང་ཞིག་རག་མཁན་སུ་བྱས། གཉིས་བཤད་ཁེ་བཟང་ཞིག་རག་མཁན་སུ་བྱས། གཞུག་གུ་དེ་ཆེན་པོ་ཞེ་པོ་དེ་ནས་བཤད་བྱེད་སྡོད་ཡག་སོང་རེད། ཨ་ནི་ལུང་པ་ཁུར་ཕར་ཚུར་དྭ་ཕྲུག་བུ་ཕྲུག་དྭ་ཕྲུག་བཟོས་སྡོད་ཡག་སྐྱག་རྫུན་ཆེན་པོ་དེ་ནས་བཤད་སྡོད་ཡག་སོང་བྱས་བཤད་ཡག་པོ་ཡོད་མ་རེད། འོ་དེ་རེད། ཨ་མ་ཁ་སྡོད་རྒྱུ་མེད་པ་ཅིག་སྐྱག་རྫུན་ཚ་པོ་དེ་ནས་ཁ་གཅིག་ཨ་ནི་མི་ནས་ཕྱི་ལོགས་དེ་ནས་ཕྱི་ལོགས་ཀྱི་མི་ལུང་པའི་ནང་གི་མི་དང་གྲོང་པ་ཡས་མས་དང་དེ་གས་ཁ་རྡུང་གཅིག་བཟེད། མི་གིས་སྐྱག་རྫུན་བཤད་ཀྱི་བསྡད་རེད་བ། མི་ནས་སྐྱག་རྫུན་བཤད་དེ་དུས་ནང་ལ་ཡང་ཁྱེད་ཡོད་གཅིག་བཤད་དེ་དེར་མནའ་མ་མ་བ་དང་དེ་གས་རྒྱག་རེས་གཅིག་ལངས། ཨོ་ཏོ་དེ་གི་འདུག་བ། བྱས་ཙང་དོ་དོ་གང་ག་རེ་ཟེར་ན་ཁ་མང་དྲགས་ན་སྐྱོན་གྱི་ཡོད་ད། ཁ་ལ་བདག་པོ་དེ་རྒྱག་དེ་གལ་ཆེན་པོ་འདུག་གསུངས་པ་རེད། ཁ་རིན་པོ་ཆེ་ལུས་ཙུག་གུ་ཤོར་སྲིད་འདུག་བ། དེ་ཤ་ཡིན་ནའི་ལས་ཁ་ལ་སྡོད་མ་ཐུབ་ད་ཨ་ནི་ཡོད་ལས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བ། འོ་དེ་དང་གཅིག་བྱས་ན་ད་ཁ་ལ་སྡོད་མ་ཐུབ་ན་སྐྱེ་བ་ཕྱི་མ་དམྱལ་བ་ལས་ཀྱི་ད་ཡི་དྭགས་ལས་ཀྱི་རེད། སྐྱག་རྫུན་མ་ཤོད་ཡོད་གསུངས་པ་རེད། འོ་དེ་རྫུན་ཟེར་གཅིག་རེད། ད་འདི་གའི་ལུས་བཀོལ་ནས་སྤང་དགོས་ཡ་དེ་ད། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། མི་ཚངས་པ་སྤྱོད་པ་ཟེར་གཅིག་གཅིག་ཡིན་པ་རེད་ད། ཨ་ནི་འདོད་ལོག་སྤྱོད་ཡ་དེ་གཅིག་སོ་སོའི་གཅིག་བཟའ་ཟླ་དེ་འདི་ཡིན་ན་གནས་ཚུལ་ཁ་ཁ་རེད་མེད། དེ་མིན་པ་ལ་ཡང་གཅིག་ང་ཚོ་འདོད་ལོག་སྤྱོད་ཀྱི་དེ་གཅིག་བྱས། དེ་ནས་ཨ་ནི་ཕྲ་མ་རེད། གཅིག་ད་མི་ཡིན་ཡ་གཅིག་གཅིག་པའི་དཀྲུག་ཤིང་རྒྱག་ང་ཚོའི་ད་ལྟ་ཁ་སྐད་ལ་ཡང་ཕྲ་མ་ཟེར་གྱི་ཡོད་རེད་བ། ད་ལྟ་དཔེ་ཆ་ནང་ནས་བྱས་ན་ག་རེ་ཟེར་ད་ག་ཚོད་རེད། ང་ཚོའི་ད་ལྟ་ཁ་སྐད་ལ་དཀྲུག་ཤིང་ཟེར་གྱི་ཡོད་རེད་བ། དཔེ་ཆ་ནང་ནས་བྱས་ན་ཕྲ་མ། འོ་དེ་མི་ཕ་གཉིས་ཚོའི་བར་ལ་ཕར་ཚུར་དཀྲུག་ཤིང་རྒྱག་ད་དཀྲུག་ཤིང་རྒྱག་སའི་མི་དེ་ག་ཚད་ཀྱི་གྲངས་ཀ་མང་ཡོད་མེད་ལ་སྡིག་པ་ཆགས་ཡོད་ད། འོ་དེ་སྡིག་པ་ཆགས་རེད། ལྷག་པར་དུ་ང་ཚོ་གྲྭ་པ་ནང་ཚང་ནང་ལ་ཡང་ཕར་ཚུར་དཀྲུག་ཤིང་དེ་འདྲ་བརྒྱབ་བྱས་ཅིག་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་རྒྱུ་ནི་འཛམ་བུ་གླིང་གི་ཅིག་ད་ལྷ་ཀླུ་མི་གསུམ་གང་ག་འཁྲུག་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་གནམ་གཤིས་ཡག་པོ་ཡོང་གི་ཡོད་མ་རེད། ཨ་ནི་ཅིག་ཆར་ཆུ་དེ་ཚོ་ཡག་པོ་ཡོང་གི་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་ཡག་པོ་ཡོང་གི་ཡོད་མ་རེད། ནད་ཡམས་དང་སྡུག་ཅག་ཞེ་པོ་དེ་འདྲ་ཡོང་འོ་འདྲ་ཡོང་གི་ཡོད་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་ཕྲ་མ་ལ་ཡང་ད་གཟབ་གཟབ་བྱེད་དགོས་ཀྱི་རེད། ཏན་ཏན་ཏིག་ཏིག་མ་བྱེད་ད། དེ་གཅིག་རེད། དེ་ནས་ཚིག་རྩུབ། ད་མི་ལ་ཡང་ཚིག་ངན་སྨྲ་ཡ། ད་ཁོ་ཚོགས་བསགས་ཚོགས་བསགས་བསགས་ཏེ་སྐད་ཆ་བཟང་པོ་ཅིག་བཤད་བྱས་ན་ལས་ཚོགས་བསགས་བསགས་དེ་རེད་བ། ང་ཚོ་སྨན་ཁང་ལ་འགྲོ་དུས་ཏོག་ཙམ་ཁྱད་པར་འདུག་གོ། ཅིག་ཨེམ་ཆི་ཅིག་ད་ལག་རྩལ་ག་ཚད་ཡོད་ནས་མེད་ནས་ཁ་འཇམ་པོར་བྱས་དུས་ཏིག་རུ་འདུག་ག། ཏིག་ཙི་ན་ཚ་ཏིག་ཙི་དྲག་འགྲོ་ཉིག་སོ་རེད། ཨེམ་ཆི་ཡིན་ནས་མ་ཅིག་ཁ་འཇམ་པོར་བྱས་བྱས་འོ་སྣང་དག་མི་འདུག་ཉག་ལས་ད་སྣང་དག་ཡོད་མ་ད་མགྱོགས་པོ་དྲག་གི་རེད། ངས་ད་ངས་ཅིག་བལྟས་དགོས་ས་བྱས་ཅིག་ཁ་འཇམ་པོར་ཅིག་བྱས་ཡོད་དུས་ཏིག་ཙི་མི་སྐྱིད་པོ་ཞིག་འདུག་ག། སེམས་སྐྱིད་པོ་ཞིག་ཨེམ་ཆི་ཡག་པོ་ཞིག་འདུག་བསམ་ཚར་ཅིག་ཨ་ནི་སོ་སོ་ན་ཚའི་གདུང་དེ་ལ་གང་ལ་ཨེམ་ཆི་ལུང་རྒྱལ་ཞིག་ཐུག་ཅིང་། ན་ཚའི་ཅིག་མ་སྡུག་ད་ཉིག་སོ་ཞིག་བསྡད་འདུག་ག། ངས་ན་ཚ་དཔེ་སྡུག་ཕྱིན་ས་ཆ་ཡོད་རེད་བ། ཨེམ་ཆི་སྡུག་ཅག་ཞེ་པོ་ཐུག་བྱས་ན་ཚ་སྡུག་ཏིག་ཏིག་ཅིག་ཁ་བཟང་པོར་ཅིག་བྱས་ཕ་སྐད་ཆ་འཇམ་པོར་བཤད་ན་མི་སེམས་དགའ་གི་འདུག་རྩུབ་པོ་བཤད་ཅིག་མིང་འདོགས་རྒྱབ་དཔེ་འདོགས་རྒྱབ་ཁ་ངན་རྒྱབ་འདྲ་མ་བྱེད་ཀྱི་བསྡད་ན་མི་སེམས་དགའ་གི་མི་འདུག་ག། འོ་དེ་རེད། དཔེར་ན་ང་ཚོ་ལམ་ཁ་བསྟན་ཡག་ཅིག་ལ་ཆ་མཚོན་ན་ནི་ཅི་ཅིག་ཞུ་ས་ག་རེ་ཟེར་གྱི་འདུག་འོ་འདི་ནས་ཡར་ཕེབས་དང་ཡི་གེ་ཁ་ཐུག་དེ་ཡོད་རེད། དེ་འདྲས་དེ་འདྲས་རེད་ཟེར་ནས་ཕར་འཇམ་པོར་བཤད་བྱས་ཕར་བསྟན་བཞག་ན་ཕར་ཕྱོགས་དེ་དགའ་པོར་བྱུང་གི་རེད་བ། འོ་མི་ཡག་པོ་བྱུང་ས་ཨ་ཐག་ཆ་ན་ས་བྱས་པའི་དགའ་པོར་བྱུང་གི་རེད་བ། འདི་ནས་ཡར་རྒྱུག་དང་མིག་གདངས་བྱས་རྒྱུག་དང་ཡོད་ལི་གི་རེད་ཟེར་ཟེར་འདུག་མིག་བཙུམ་བྱས་མ་ཕྱིན་པ་བྱས་མིག་གདངས་བྱས་ཨོ་ཡོད་ཡ་འགྲིག་འགྲིག་གི་བྱེད་ད་ཁ་ནི་སོ་སོ་ལྟ་དེར་ཟིན་ཟེར་འདུག་འདི་ལོབ་ད་ཨེ་ཁྱེད་ད་འདུག་ག་ཁོ་ཁ་ངན་རྒྱབ་རེད་བ་མི་ལ་ཡ། ཚིག་རྩུབ་ས་རེད་བ་དེ་རེད། ང་ཚོ་ཁྱེད་ད་ཞིབ་ཆ་ཚུར་གཅིག་ལབ་ན་ཕར་གཅིག་ལབ་མ་ཐུབ་ན་སྐྱོ་པོ་རེ་ཞིབ་ཆ་ཡིན་པས་སོ་རེད། ཡིན་གཅིག་མིན་གཅིག་ཕར་གཅིག་ལབ་ཐུབ་ན་ཨ་ནི་སྐྱིད་པོ་ཞིག་རེད་བ། དེ་ནི་ཁྲ་མ་ཞིག་ལབ་ཐུབ་སོང་སོང་རེད། གྲོད་ཁོག་ཡ་རྒྱག་ཉིག་སོ་རེད། གཟུགས་པོ་ཏིག་ཙི་ཡང་ལ་འགྲོ་ཉིག་སོ་རེད། ཁྱེད་ད་ཆ་རེད་བ། ལབ་མ་ཐུབ་ན་ཨ་ནི་སྐྱོ་པོ་རེ་ཞིབ་ཆ་ཡིན་པས་སོ་རེད། ཅིག་ཚོང་བ་དང་ག་ས་ག་ནས་གྱོང་རེ་ཞིབ་ཆ་རེ་ཡིན་པས་སོ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་བསྡད་ཀྱི་འདུག་བ། དངོས་གནས་བྱས་ན་བྱེད་ཡག་ཞིག་རང་མི་འདུག་བ། འོ་དེ་གཅིག་ད་ཚིག་རྩུབ་ས་གཅིག་དེ་ནས་ང་རྒྱལ་རེད་ད། ད་ང་རྒྱལ་ཟེར་ཡག་དེ་ག་རེ་ཟེར་ན་ང་ཚོས་སྐད་ཆ་ཆ་པ་ཆོད་པའི་རྐྱང་རྐྱང་བཤད་སྡོད་ཀྱི་འདུག་ཡ་དེ་རེད། སྐད་ཆ་ཆ་པ་ཆོད་པའི་རྐྱང་རྐྱང་དོན་དག་རྒྱུན་ནས་མེད་འཇོག་ཆོས་དང་མ་འདྲེས་པ། ད་ནི་ཆོས་དང་མ་འདྲེས་པའི་ཡིན་ན་ནི་ཅིག་འཚོ་བ་ལ་ཕན་ཐོགས་ཡོད་དུ་ཉོག་གི་སྐད་ཆ་དེ་བཤད་ན་ནི་ཁོ་གཅིག་འགྲིག་གི་ཡོད་རེད་བ། ཚེ་ཕྱི་མ་ལ་ང་ཚོས་བསམ་བློ་གཏོང་ཡ་དེ་ཅང་ཡོད་མ་རེད། འཇིག་རྟེན་འདི་ག་ལ་ཡང་ཅིག་ང་ཚོ་མི་ཚེ་སྐྱེལ་ཡག་ཐོག་ལ་ཡང་ཅིག་ཕན་གྱི་ཡོད་རེད་བ། ད་དེ་འདྲའི་ཁ་ཁྱད་མེད་དུ་ཉོག་གི་མིའི་ཆེད་དུ་རྐྱང་རྐྱང་བྱེད་བྱེད་དེ་འདྲ་འདྲ་ཡོད་རེད་བ། མིའི་ཆེད་དུ་རྐྱང་རྐྱང་། ཅི་ཅིག་གི་བུ་དེ་ཅི་ཅི་བྱས་ས་མ་རེད། མ་མ་བྱས་ས་མ་རེད། ཅི་ཅི་མ་མ་དེ་འདྲ་དེ་འདྲ་ང་རང་ཚོ་དེ་འདྲ་རེད་ཅི་རེད། ཏིག་ཙི་ཚུར་རུག་ཏུ་ཆེ་བ་དང་ལམ་སང་མིའི་ཆེད་དུ་བྱེད་ཀྱི་འདུག་འཛམ་བུ་གླིང་གི་ཆེད་དུ་ང་ཚོ་ཁྲིད་དེ་ཡོད་རེད་པ། འོ་དེ་རེད། ཨ་ནི་ཅིག་མགོ་ཚོས་ལ་མ་ཚོས་ལུང་པ་ཁ་བཤད་ནས། མགོ་ཚོས་ཡག་དེ་གཅིག་དེ་ཅིག་མ་གཏོགས་ཚོས་ཀྱི་ཡོད་མ་རེད། ཧ་ལམ་10་དེ་ཅིག་ཚོས་བྱུང་འོ་དོ་དོ་བྱས་ཨ་ནི་ང་ཚོ་བཤད་ཁ་ཅིག་རེད་པ། འོ་དེ་ང་རྒྱལ་ཟེར་ད་ང་རྒྱལ་གང་བྱུང་མང་བྱུང་བཤད་ཀྱི་འདུག་ཡ་དེ་རེད། གང་བྱུང་མང་བྱུང་བཤད་ཀྱི་འདུག་ང་ཚོ་མི་བླ་མ་དེ་ཚོ་ཁ་ཅིག་གིས་སྐད་ཆ་ཆར་པ་ཆད་པའི་ཟེར་དེ་རེད་བ། ཆར་པ་ཆད་པའི་ཉར་དགོས་ཟེར་དེ་ད། ཆར་པ་ཆད་པའི་ཞེ་པོ་བཤད་ཀྱི་ཟེར་དེ་གང་བྱུང་མང་བྱུང་དོན་དག་རྒྱུན་ནས་མེད་འགྱོ། ད་མི་གཅིག་ཆོས་དང་བླ་མ་དེ་འདྲ་གི་རྣམ་ཐར་དེ་འདྲ་དང་ཆོས་སྐོར་དེ་འདྲ་དང་མི་དེ་འདྲ་གི་ཡག་པོ་བྱས་པ་དེ་འདྲ་སྐོར་དེ་འདྲ་དེ་འདྲ་བཤད་ན་ཁོ་གཅིག་འགྲིག་གི་རེད་བ། སོ་སོའི་བསམ་བློའི་ནང་དོག་ལ་ཏིག་ཙམ་ཕན་ཐོགས་ཀྱི་འདུག་ག་དེ་འདྲ་མིན་ན་སོ་སོ་འཚོ་བའི་སྐོར་རེ་བཤད་ན་ཡང་གཅིག་འགྲིག་གི་འདུག་ག་ཨ་ལེ་ཁོ་གཅིག་ཚེ་འདི་སྒང་ལ་གསོན་པོ་སྡོད་ཡག་ལ་གཅིག་ཕན་ཐོགས་ཀྱི་ཡོད་རེད་བ། ད་དེ་འདྲ་ཁ་སྐད་མེད་དུ་འགྲོ་གི་གཅིག་མདོ་སྡེ་མོའི་སྐོར་སོགས་འདྲ་ད་དེ་འདྲ་སྐོར་བཤད་ཀྱི་བསྡད་ན་ཨ་བྱེད་རྒྱུ་ནི་ཡོད་མ་རེད་བ། ད་ག་ཞིབ་ཆུང་གི་ལས་ཀ་སུ་ཞིག་རེད་བ། འོ་དེ་ད་དེ་ལ་ང་རྒྱལ་ཟེར། ད་བྱས་ཙང་ཉེས་དམིགས་དེ་ག་ས་ག་ནས་གསལ་གྱི་འདུག་གོ། ང་ཚོ་འདི་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཅིག་ཆོས་ལུགས་འདིའི་ནང་ལ་ཡང་སྡིག་པའི་གནས་ཚུལ་རིགས་ཅིག་ཅིག་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ལ་ཡང་ཨ་ནི་སྡིག་པ་སུ་དེ་ཡིན་གཅིག་མིན་གཅིག་གིས་ཅིག་གཞན་པར་ཅིག་གིས་སྐད་རིགས་ཅིག་བག་ན་མ་གཏོགས་སྡིག་པ་ཡོང་གི་མེད་པའི་བཟོ་རེད། དེ་ནི་ངོས་འཛིན་ཞིག་རེད་ད། ད་འདིའི་སྐད་ཆ་གང་བྱུང་མང་བྱུང་བཤད་ང་རྒྱལ་བྱས་ཆར་པ་ཆད་པའི་སྐད་ཆ་བཤད་ཀྱི་བསྡད་པ་ནི་དེའི་སྡིག་པ་རེད། ངག་སྒོ་ནས་སྡིག་པ་བསགས་ཀྱི་ཡོད་རེད། འོ་དེ་རེད་པ། ང་ཚོ་གཅིག་ལོ་གསར་དང་དེ་འདྲའི་ཁ་ཐུག་ལ་ཡང་གཅིག་སྐད་ཆ་ཆར་པ་ཆད་པའི་བཤད་དེ་འདྲ་བྱེད་དུས་ནམ་རྒྱུན་ནས་ལས་སྡོད་མཁན་ནང་མཁན་མར་མིག་འཚེར་མཁན་མར་ཕ་གི་གཅིག་མི་འདུག་ང་ཚོ་ལོ་གསར་ལ་ཡང་ཤོག་པིན་རྩེ་གི་རེད་བ། ཤོག་པིན་རྩེ་དུས་ག་རེ་སྟག་འཚེར་རེད་བ། ད་ཨ་ནི་མ་ཅང་དེ་འདྲའི་དེབ་གཅིག་བྱེད་དུས་ག་གེ་མཚན་གང་མཚན་གང་བསྡད་ཤེས་ན་ལས་ག་གེ་མ་རེད་ལྟོ་གེ་མ་རེད་ག་གེ་གཅིག་མ་རེད་བ། ད་མ་ཎི་དེ་ལག་པར་སྤྲད་གཅིག་ཕ་གིར་ཙོག་ཙོག་བྱས་བཞག་བྱེད་དུས་དུས་ཡོད་ཅེས་ད་གཅིག་གདོང་སྡོད་ཨ་ཟེར་གི་འདུག་ན་ཁག་པོ་ཁག་པོ་རེད། གང་ཚོགས་ཅི་ནས་མ་ཎི་དང་གང་ག་མར་སླེབས་བྱས་ཨ་ནི་མ་ཎི་ཁ་ལ་མར་ཁ་ཆུ་ད་རེ་གཉིས་ཤོར་བསྡད་ཅེས་བྱས་འདུག་པ། འོ་དེ་རེད། ད་གོ་ས་དེ་ཆེ་མ་གོ་ས་དེ་ཐོས་ས་རེད། འོ་དེ་རེད་ད། འོ་དེ་རེད། དངོས་གནས་བྱས་ན་དེ་ཚུར་ཕྱོགས་དེ་མ་ཎི་ས་ཨ་ད་ལ་སྡུག་རུས་རྒྱག་གི་ནི་ཡག་པོ་འདུག་ག་ལྷག་པར་དུ་དེ་རིང་ང་ཚོ་ཚེས་པ་8་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རབ་བྱུང་སྒྲུབ་པའི་དུས་ཆེན་ད་དུས་ཆེན་ཡག་པོ་ཞེ་པོ་ཅིག་རེད་བ། དོ་དགོང་ང་ཚོ་སྡུག་རུས་རྒྱག་ཐུབ་ཀྱི་འདུག་གས་ཟེར་ན། ཧ་ལམ་ད་ནི་ད་དུས་ཆུ་ཚོད་5་དང་ཕྱེད་ཀའི་ཚོད་དུ་ཕར་བྲོས་ན་6་དང་ཕྱེད་ཀ་7་པ་ཙམ་བར་དུ་སྡུག་རུས་རྒྱག་ག་ཕྱིན་མ་རེད། འོ་དེ་རེད་བ། 7་པ་ཙམ་བར་དུ་ཅིག་རྒྱག་ག་ཞིག་རེད། དེ་ནས་ཅི་ད་ཁག་པོ་རེད་ད། ཨ་ནི་སོ་སོས་ཅིག་ཆུ་ཚོད་ལ་ཅིག་ལྟོས་དང་ཆུ་ཚོད་ཕྱེད་ཀ་ཙམ་བརྒྱབ་ན་ཉི་མ་ལྔ་དྲུག་བརྒྱབ་ཙམ་ལས་དེ་ཅིག་མངོན་གྱི་རེད་ཡ། ཨ་མོ་སྐད་ངན་ཞེ་པོ་བསྡད་ཤག་སོ་སོ་རེད། འོ་དེ་རེད་བ། ད་ལྟད་མོ་རེ་ཞིག་བལྟས་ཅིག་རྩེད་མོ་རེ་ཞིག་རྩེས་མ་ཅང་རྒྱབ་ཁ་བརྡ་ཞིག་ལས་བྱེད་སྡོད་ཉིན་ཆུ་ཚོད་ཕྱེད་ཀ་ཕྱིན་འདུག་ན་ཨ་ད་ལྟ་ག་གེ་ཕྱིན་མི་འདུག་ཟེར་གྱི་རེད་བ། ད་ལྟ་ག་གེ་ཕྱིན་མི་འདུག་ཟེར་ཟེར་ཞིག་འདུག་སྡོད་དུས་ང་ཚོ་ལོ་གསར་དུ་ཁ་ཅིག་ནས་ཡང་ཉི་མ་གཉིས་ཙམ་གསུམ་ཙམ་འདུག་བསྡད་ཞིག་ནས་ལས་མགོ་ན་ཉན་མི་འདུག་པུས་མོ་ན་ཉན་མི་འདུག་མིག་ཚ་ཉན་མི་འདུག་སྟོད་གོས་ན་ཉན་མི་འདུག་ག་གེ་ཕྱིན་མི་འདུག་བ། སྡུག་རུས་རྒྱག་ཐུབ་ཀྱི་འདུག་གོ། འདི་བྱས་པ་ལ་བརྟེན་ནས་ཕན་ཐོགས་ནི་ཅང་མི་འདུག་ག་ཕར་པགས་པ་ཤུ་རེ་རྒྱབ་ཚུར་པགས་པ་ཤུ་རེ་རྒྱབ་ཕར་པགས་པ་ཤུ་རེ་རྒྱབ་ཚུར་པགས་པ་ཤུ་རེ་རྒྱབ་ཨ་ནི་ཐོབ་ན་ཡང་ཨོ་ཙི་ཡོད་རེད། རེད་བ། ཐོབ་ན་སེམས་པ་སྐྱིད་པོ་བྱས་གཞས་བྱས་བཏང་གཞས་སི་སི་སི་རེ་རྒྱག་ག་ཞིག་རེད་བ། མ་ཐོབ་ན་རླུང་ཙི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 ་རེ་རྒྱག་གི་རེད་བ་ནི། འོ་དེ་རེད་བ། པགས་པ་མ་ཅང་རྒྱབ་ག་ཕྱིན་བྱས་ཡར་ལོག་འདིར་ཐོབ་ཏུ་ཡོད་དེ་མེད། མི་ནས་ཡར་ལྟོས་དང་ནམ་རྒྱུན་ནས་ཡང་མ་རེད། དངོས་གནས་རེད་ར། ད་ལྟ་ང་ཚོ་སྐུ་ཚེ་ཞིག་རེ་ཞིག་ཡིན་ད། ཨོ་དེ་རེད། ཨ་ནི་ཨོ་ཙི་ཐོབ་འདུག་ན་མི་ནས་ཡར་གཞས་སི་སི་རེ་བྱས་ཏེ་ཨ་ནི་སྤུ་གུ་ལས་དུ་བ་དངུལ་རེ་བྱས་ཏེ་ཞེ་དྲག་ཐོབ་མེད་ན་མི་ནས་ཡར་འཛུལ་དུས་ནས་གདོང་ནག་པོ་བསྟན་བྱས་འཛུལ་ཡོང་གི་རེད་བ། ཨ་མདོག་རྒྱ་རེ་རྒྱག་གི་རེད། ག་རེ་ད་དེ་རིང་འགྲོ་བ་དཔེ་གཅིག་ཟི་ལིང་པུ་ལི་རེ་ཞིག་བཞག་ཐོག་གཙང་སྦྲ་མ་བྱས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 ་ཨ་ནི་རྒྱ་རེ་རྒྱག་གི་རེད། ཨ་དེ་རེད་ད། ཁོ་གཅིག་མ་ཎི་མིག་གཅིག་མ་ཎི་བསགས་བྱས་གཅིག་སྡོད་ཐུབ་པ་བྱས་ན་ཨ་ནི་ང་ཚོའི་ས་ག་དང་ཚེས་པ་15་ད་ཞེ་པོ་ཅིག་ཡིན་པ། གལ་སྲིད་ད་ང་ཚོའི་དུས་ཡིན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཡག་པོ་ཞེ་པོ་ཅིག་ཡིན་པ། ད་ང་ཚོ་14་དགོང་དག་ནས་ཕར་རིག་པ་བསྒྲིམས་བྱས་15འི་དགོང་དག་ཨ་ལེ་ཞེ་པོ་དེ་ནས་མཚན་གང་མ་བྱུང་ནས། ཆུ་ཚོད་2་པ་བར་དུ་སྡོད་ཐུབ་པ་འདུག་གས། ཆུ་ཚོད་3་པ་བར་དུ་སྡོད་ཐུབ་པ་འདུག་གས་ཟེར་ན་ཁག་པོ་ཁག་པོ་ཆགས་ཚར་རེད། སྡོད་ཀྱི་ནི་ཁྱེད་རང་དེ་ཟེར་ཡག་ག་འདྲ་ལས་འགྲོ་ཡ་རེད་པ། འོ་དེ་རེད། འོ་དེ་རེད་པ། ང་མ་ཎི་མིག་འཛིན་མི་ཤ་བསགས་པ་མེད་ཟེར་ནི་འོ་དེ་རེད། ད་བྱས་ཙང་ང་ཚོ་ཏིག་ཏིག་ཅིག་དེ་ཁྱད་མཚར་ཞིག་འདུག་ང་ཚོ་མི་ཚེ་དེ་དངོས་གནས་ད་དོ་ཏིག་སྡུག་རུས་ཏིག་རྒྱག་ཐུབ་ན་ཡག་པོ་འདུག་ག་ད་ལོ་གསར་ད་དོ་ང་ཚོ་སྡུག་རུས་ཤིག་རྒྱག་དགོས་སྐབས་དེ་དུས་གནམ་གཤིས་ནི་གྲང་མོ་རེད། འཁྱག་གི་ཡོད་རེད། འདུག་སེ་རེད་དེ་གལ་མེད་དེ་ཅང་མི་འདུག་ག་སྡུག་རུས་རྒྱག་རྒྱག་རེད་འདུག་ག་ད་དུང་སྡུག་རུས་བརྒྱབ་ན་འཇོན་པོ་དགོས་པ་རེད་བཏང་ཤེས་རེད་ཟེར་བྱས། ང་ཚོ་དང་པོ་ཐུང་ཤོས་དེ་དག་ས་ཆ་ཞེ་པོ་ཙི་ག་ཞིག་འདུག་ག་ཞེ་པོ་ཅིག་དཔེ་འཇོན་པོ་དགོས་པ་རེད་བཏང་ཤེས་རེད་ཟེར་བྱས། བྱས་རྗེས་རེ་ཞེ་པོ་ཅིག་བསྟན་རྒྱུ་ཡོད་པས་ཟེར་བྱས་མི་ངོ་ངོམ་རེ་བྱས་བཤད་ཀྱི་འདུག་ག་དང་པོ་མིག་བཙུམ་མ་བསགས་བྱས་ཐུང་ཤོས་དེབ་ཟེར་ན་དེ་དེབ་ཟེར་ཉེན་དེབ་ཟེར་ཉེན་ཅང་མི་འདུག་ལ། དེ་ནི་ཞེ་པོ་ཅིག་རེད་དེ་དེབ་ཟེར་ཉེན་ཅང་མི་འདུག་ག་ཁག་པོ་ཁག་པོ་རེད་དོ། ཨ་ལེ་དྲག་ཤག་པོ་བཟོས་རེད། མ་ཎི་ད་དཀའ་ངལ་ཆེ་ཞེས་དུས་ཆེ་གང་ག་ཡོད་རེད་བ་པཱ་ལགས་ལ་ཡ། ད་ང་ཚོ་ཧུར་ཐག་པ་ད་གནང་རྒྱུ་ཡིན། ད་དེ་ནས་ཏིག་ཏིག་གནང་ཐུབ་ན་ཡག་པོ་འདུག་ཟ་ཟ་སི་བཤད་ཏིག་ཏིག་གནང་ཐུབ་ན་ཡག་པོ་འདུག་སྔོན་མ་རྒན་ལགས་རིན་པོ་ཆེ་ཡི་གེ་འབྲས་སྤུངས་ལ་བཞུགས་དུས་གཟིམ་ཡག་དུས་ཚོད་དེ་ཆུ་ཚོད་ཧ་ལམ་ཆུ་ཚོད་2་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་ཞིག་མ་གཏོགས་ཡོད་མ་རེད། ཆུ་ཚོད་3་པ་མར་གཟིམ་ཨ་ནི་4་པ་5་པ་ལ་ཡར་བཞེངས་ཀྱི་ཡོད་རེད། འོ་འདུག་སེ་རེད། རྒན་ལགས་རིན་པོ་ཆེ། གཟིམ་ཡག་གི་དུས་ཚོད་དེ་ཆུ་ཚོད་2་མ་གཏོགས་ཡོད་མ་རེད་ད། ཞོགས་པ་ཆུ་ཚོད་5་པ་ཡར་བཞེངས་ཀྱི་ཡོད་རེད། མར་གཟིམ་དུས་ཆུ་ཚོད་3་པ་རེད། ང་ཚོ་གཟིམ་ཡག་གི་དུས་ཚོད་དང་བཞེངས་ཡག་གི་དུས་ཚོད་བྱས་ན་གཟིམ་ཡག་གི་དུས་ཚོད་མང་ག་མེད་འགྲོ། འོ་དེ་རེད་བ། དེ་ཡག་པོ་མི་འདུག་དགོངས་དག་དེའི་དེ་དགོངས་པ་བཞེས་ཐུབ་ན་ཡག་པོ་རེད་ཤག་འོ་ད་འདུག་བྱས་ནས་ང་རྒྱལ་ཟེར་གཅིག་བྱས། ད་ཆར་པ་ཆད་པའི་གང་ག་བཤད་བྱས་སྡོད་ཡག་གི་ང་རྒྱལ་ཟེར་གཅིག་ཡོང་གི་འདུག་ག་ དེ་ནས་བརྣབ་སེམས་ཟེར་ཡག་ཅིག་ད་བརྣབ་སེམས་ཟེར་ཡག་དེ་གཞན་གྱི་ཅིག་རྒྱུ་དཔལ་འབྱོར་དང་མཚན་སྙན་གྲགས་དང་ལོངས་སྤྱོད་དེ་དེ་འདྲ་ལ་ཡང་ཧམ་པ་བྱེད་ཀྱི་ཡོད་དེ། ཁོས་དེ་ང་བྱུང་རོགས་བྱས་བསམ་བསམ་རེད་ད། ཁོས་དེ་ལས་ལྷག་ཙམ་ཞིག་ང་བྱུང་རོགས་བྱས་བསམ་བསམ་དེ་འདྲས་ཀྱི་ཅིག་ད་བསམ་བློ་གཏོང་གི་ཡོད་དེ་རེད། བརྣབ་སེམས་ཟེར་ཡག་ཅིག་ཡིན་པ་རེད། དེ་ནས་གནོད་སེམས། ད་མི་ལ་ཡང་གནོད་པ་སྐྱེལ་གྱི་ཡོད་དེ་རེད། འོ་འདུག་བྱས་ནས་ཁྱོད་མི་དགེ་བ་བཅུ། ད་མི་དགེ་ང་ཚོ་ངེས་པར་དུ་སྤང་དགོས་ཀྱི་ཡོད་ད། མི་དགེ་བཅུ་པོ་དེ་གས་ཅིག་སྤང་ཡག་ཆེད་དུ་ཅིག་ཡག་པོ་ཞིག་མ་བྱུང་བ་ཡིན་ན། ཨ་ནི་ང་ཚོ་ད་གོ་ལོག་ཞེ་པོ་སྐྱེ་གི་ཡོད་རེད། དཔེ་མི་སྲིད་གོ་ལོག་ཤུགས་ཆེན་པོ་སྐྱེ་གི་ཡོད་རེད། ག་རེ་ཟེར་ན་དམྱལ་བ་ལ་ཁྲིད་མཁན་དེ་མི་གཞན་པ་གཅིག་གིས་ཁྲིད་ཀྱི་ཡོད་མ་རེད། གང་ཟག་གཞན་པ་གཅིག་གིས་ཁྲིད་ཀྱི་ཡོད་མ་རེད། ཨ་སུས་ཁྲིད་ཀྱི་རེད་ཟེར་ན་སོ་སོས་བྱས་ཤིང་ཡོང་གི་མི་དགེ་བཅུ་པོ་དེ་གས་ཀྱིས་དམྱལ་བ་ལ་ཁྲིད་ཡོང་དགོས་རེད་པ། འོ་འདུག་སེ་རེད་པ། དེ་རེད་ད། འོ་ཡ་ཀྱང་འདི་མ་གསོལ་ཇ་ཆོས་གོས་ཆེ་བའི་སེམས་ཤག་ངས་འདི་མ་ཤེས་ཡང་ང་ཚོ་ཚར་ས་མ་རེད། འོ་ད་འདུག་སེ་ཡིན་ད། སྲོག་གཅོད་པ་ཟེར་གཅིག་བྱས། རྐུ་མ་རྐུ་བ་ཟེར་གཉིས་བྱས། རྫུན་ཟེར་གསུམ་བྱས། འདོད་ལོག་ཟེར་བཞི་བྱས། ཕྲ་མ་ཟེར་ལྔ་བྱས། ཚིག་རྩུབ་ཀྱི་བདུན་ལྔ་དྲུག་བྱས། ང་རྒྱལ་གྱི་བདུན་བྱས། བརྣབ་སེམས་གནོད་སེམས་ལོག་ལྟ་བརྒྱད་དགུ་བཅུ། འོ་མི་དགེ་བཅུ་ཟེར་དུས་འོ་འདུག་སེ་ཡིན་པ་ད། བརྣབ་སེམས་གཅིག་བྱས། གནོད་སེམས་གཅིག་བྱས། ལོག་ལྟ། ད་ལོག་ལྟ་ཟེར་དུས་ལས་རྒྱུ་འབྲས་མེད་པ་ལྟ་ད། ཚེ་སྔ་ཕྱི་མེད་པ་ལྟ་ད། སྐྱབས་སུ་མེད་པ་ལྟ་སོགས་ད། དེ་འདྲས་ལ་ཡང་ལོག་ལྟ་ཅེས་འདུག་སེ་ལ་དྲུག་ཡོད་རེད་པ། ལོག་ལྟ་ལོག་ལྟ་ཟེར་དུས་འོ་དེ་ཡིན་པ་རེད། དེ་རེད། མི་དགེ་བཅུ་ལས་ཐར་བར་ཤོག་ཅེས། འོ་ད་མི་དགེ་བཅུ་པོ་དེ་བྱས་ནས་ཚུར་ཐར་བར་ཤོག་ཅེས། མི་དགེ་བཅུ་མ་བགྱིས་པ་ཡོང་བར་ཤོག་ཅེས་འདི་ཟེར་གྱི་ཡོད་རེད་པ།